པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྱུར་གཏོང་ཡུལ་ཀུན་གླེང་གི་ཐད་གཏོང་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་ཉེ་བའི་ཆར་འགྲེམས་སྤེལ་བྱས་པའི་སྨོན་ལམ་རིག་ནུས་སམ་སྨོན་ལམ་AI་གི་སྐོར་ལ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་ལགས་དང་། ད་ག་ནང་བཞིན་གྱི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་སྤྱི་ཁྱབ་འབྲེལ་མཐུད་པ་བསྟན་འཛིན་ནོར་བཟང་ལགས་གཉིས་གདན་འདྲེན་ཞུས་ཡོད། ཐོག་མར་རྣམ་པ་གཉིས་ཆ་ལ་འཚམས་འདྲི་ཞུ་གི་ཡིན། དེ་ནས་ད་དགེ་བཤེས་སྨོན་ལམ་ལགས། ཐོག་མ་དེ་ལ་ད་ང་ཚོས་བགྲོ་གླེང་ཅི་མ་སོང་ལོའི་སྔོན་ལ་ད་ལྟ་སྨོན་ལམ་རིག་ནུས་ལབ་གི་འདུག་ཨ། མིས་བཟོས་རིག་ནུས་སམ་སྨོན་ལམ་རིག་ནུས་ཟེར་ཡ། ད་དེ་དབྱིན་ཇི་གི་ནང་ལ་Artificial Intelligence། ཡང་ན་དེའི་མིང་ལ་AI་ལབ་གི་འདུག་ད་དེ་བོད་ཡིག་ནང་ལ་བསྒྱུར་ཡ་ལ་བསམ་ཚུལ་མང་པོ་ཡོང་གི་འདུག་ད་ད་ལྟ་སྨོན་ལམ་གི་ངོས་ནས་རིག་ནུས་ལབ་ནས་བསྒྱུར་བཞག་འདུག་ཨ། ཨ་ནི་ད་འདི་ག་འདྲས་སེ་བསྒྱུར་དགོས་པ་རེད། ང་ཚོ་དང་པོ་ཐ་སྙད་ཅིག་གཏན་འབེབས་བྱེད་དགོས་པ་རེད་བ། ལགས། ཚེ་རིང་སྐྱིད་ལགས་བཀྲ་ཤིས་བདེ་ལེགས། འདི་དེ་འདི་འདྲ་རེད། རྩ་བའི་ང་ཚོ་ད་Artificial་ཟེར་དེ་ང་ཚོ་བོད་པའི་ཚིག་མཛོད་མང་པོ་ཞིག་ནང་ལ་བཅོས་མ་ཟེར་དེ་ལ་བསྒྱུར་བཞག་ཡིན་ན་དོན་ངོ་བོའི་ཆ་ནས་Artificial་ཟེར་དེ་བོད་སྐད་ཀྱི་ཚིག་ནང་ལ་ཡོད་པའི་བཅོས་མ་ཟེར་དེ་ངས་བལྟས་ན་དེ་འདྲ་གི་མི་འདུག་གོ། Artificial་ཟེར་དེ་རང་བྱུང་གི་མིན་པ་མིས་བཟོས་བཞག་རྒྱུ་ཅིག་ལ་གོ་གི་འདུག་གོ། ད་དེ་ང་ཚོས་དབྱིན་ཇིའི་ཚིག་མཛོད་ཅིག་ནང་བལྟས་པ་ན་ཡང་དེ་གི་ད་ལྟ་ཁོ་ཐ་སྙད་ཡོང་ཁུངས་དེ་ད་ལྟ་དེ་རེད། ལ་ཏིན་ནས་ཡོང་རྒྱུ་ཅིག་རེད། དེ་ནས་artificium་ཟེར་མཁན་གཅིག་བྱས། དེ་ནས་མར་ཡང་artificial་ཟེར་གཅིག་བྱས། འདུག་སེ་དབྱིན་ཇི་ནང་ཡོང་རེད། དེ་ཅིག་དང་པོ་དེ་ང་ཚོ་མི་གིས་བཟོས་བཞག་པའི་ཅིག་ཅ་ལག་དེ་འདྲའི་ག་རེ་ཟེར་དགོས་རེད། ཅིག་ཁྲ་ཁྲ་པ་ར་ཏོག་ཏོག་འདྲ་ཤིང་གིས་བཟོས་རྒྱུ་རེད། འོ་དེ་ཚོ་ལ་ཡང་ཁོ་དང་པོ་གོ་བ་ལེན་ཡ་དེ་artificial་ཟེར་དེ་རེད། ཨ་ནི་གཞུག་གུ་དེ་འཕྲུལ་ལས་དང་དེ་འདྲའི་ད་རུང་དེ་རིམ་པས་བྱས་ནས་ད་དེང་སང་artificial་ཟེར་དེ་དེའི་སྒང་ལ་གོ་བ་དེ་རྒྱག་རེད་བ། ཁོ་དེ་བཞིན་དུ་དོན་དག་སྙིང་པོ་དེ་དབྱིན་ཇིའི་ཚིག་མཛོད་ཀྱི་ནང་ལ་རང་བྱུང་གི་བྱུང་བ་མིན་པ། Natural་ཟེར་གི་དང་natural་མིན་པ་གི་ཨ་ནི་མིས་བཟོས་བཞག་རྒྱུ་ཅིག་ལ་artificial་བྱས། Intelligence་ཟེར་ན་ད་ཁོ་ག་རེ་ཟེར་དགོས་རེད། ང་ཚོ་མི་དང་མ་བཟོ་ན་ཁོ་རང་ཁོ་རང་གི་ཅིག་བྱེད་ཐུབ་ཀྱི་ཡོད་པ་ཅིག་རེད་བ། དེ་སྤྱང་པོ་ཡོད་པ་ཅིག་དེ་འདྲས་ཟེར་བ་རེད། དེ་བྱས་ཡོང་དུས་ང་ཚོའི་བོད་སྐད་ཀྱི་ནང་ལ་བཅོས་མ་ཟེར་ཡ་དེ་བོད་ཀྱི་ཐ་སྙད་སྒང་ནས་གོ་བ་ལེན་པ་ན་རྫུན་མ་ཟེར་ཡ་དེ་རེད། ད་རྡོག་རྡོག་རོ་ཞིག་དང་མ་ཡིན་ཡིན་མདོག་ཟེར་ཡ་དེ་བཅོས་མ་འདྲ་བོ་ཅིག་དེ་བྱེད་དུས་ང་ཚོས་ཀྱི་ཅིག་སྤྱོད་ལམ་དང་ཀུན་སྤྱོད་སྒང་ནས་བཤད་པ་ཡིན་ན་དེ་ཐ་སྙད་དེ་སྡུག་པ་ར་ཞིག་རེད། སྤྱིར་བཏང་གི་བཤད་པ་ཡིན་ན་རེད་བ། དེ་བྱེད་དུས་ད་ལྟ་ན་ང་ཚོས་ཀྱི་མིས་བཟོས་རིག་ནུས་ལབ་དགོས་ཡ་དེ་རྒྱུ་མཚན་དེ་མིས་བཟོས་པ་རེད་བ། དེ་བྱེད་དུས་ལྷན་སྐྱེས་མིན་པ་རེད་བ། ལྷན་སྐྱེས་ཁོ་རང་རང་གི་བྱུང་རྒྱུ་མིན་པ་བྱས། ཨ་ནི་ཁོ་ལ་ཡ་རིག་པའི་ནུས་པ། མིའི་བསམ་བློའི་བརྒྱུད་རིམ་གྱི་ནུས་པ་ཅིག་ཡོད་པ་དེ་གསལ་པོ་རེད། ཡིན་ན་དེ་བྱེད་དུས་ཁོ་རང་ངོ་བོའི་ཆ་ནས་ཆེད་ལས་ལས་ཀ་བྱེད་སྟངས་སྒང་ནས་བཤད་པ་ཡིན་ན་དེ་རྫུན་མ་ག་གེ་མ་རེད་བ། ཡི་གེ་བསྒྱུར་ན་བསྒྱུར་རྒྱུ་ངོ་མ་དེ་བསྒྱུར་གྱི་ཡོད་རེད། འགྲེལ་བཤད་བརྒྱབ་ན་རྒྱབ་ཀྱི་ཡོད་རེད། ག་རེ་བྱེད་ཀྱི་ན་ཁོ་ལས་ཀ་དེ་ངོ་མ་བྱེད་ཀྱི་ཡོད་རེད། དེ་རྫུན་མ་མ་རེད། ད་ཁོ་རང་ངོ་བོ་གྲུབ་སྟངས་སྒང་ནས་བཤད་པ་ཡིན་ན་ཨ་ནི་ཁོ་ག་རེ་ཟེར་དགོས་རེད། ལྷན་སྐྱེས་ཀྱི་ཅིག་བྱུང་བཞག་རྒྱུ་མིན་པ་མིས་བཟོ་རྒྱུ་དེ་འདྲ་རེད་བ་ཁོ། ཨ་ནི་དེ་འདྲ་སོང་ཙང་དཔེར་ན་ང་ཚོས་ཀྱི་ད་མ་འོངས་པ་ལ་ཅིག་ཡ་རབས་བཟང་སྤྱོད་དང་ལྷག་པར་ད་ང་རང་ཚོའི་ད་ནང་ཆོས་དང་འབྲེལ་བ་ཡོད་རྒྱུ་དང་ཨ་ནི་དེ་འདྲའི་གི་ད་མི་སྣ་གལ་ཆེན་དང་འབྲེལ་བ་ཡོད་ངེས་རེད་བ། ཨ་ནི་དེ་འདྲའི་གི་ང་ཚོའི་མིས་བཟོས་རིག་ལབ་དུས་ཨ་ནི་ཡང་དེ་བཅོས་མ་རེད་ལབ་དུས་དེ་བཅོས་མ་དེ་གི་གོ་བ་དེ་དཔེར་ན་ང་ཚོ་གོང་ས་མཆོག་གི་AI་དེ་འདྲ་ཡོང་སྲིད་ཀྱི་རེད་བ་ཁོ། ཨ་ནི་དེ་འདྲ་ཡོང་བའི་སྐབས་ལ་ཨ་ནི་བཅོས་མའི་གོང་ས་མཆོག་གི་རིག་ནུས་རེད་བ། གོང་ས་མཆོག་གི་ཨ་ནི་བཅོས་མའི་ག་རེ་ཟེར་དགོས་རེད། ད་རིག་སྟོབས་ཟེར་གྱི་ཡོད་ན་ག་རེ་ཟེར་གྱི་ཡོད་ན་ཨ་ནི་ཤེས་རབ་འདྲ་བོ་ཅིག་ལབ་པ་ཡིན་ན། ཨ་ནི་མིའི་བསམ་བློའི་ནང་ལ་ཁ་ཐུག་གོ་བ་ལེན་སྟངས་དེ། ད་ང་ཚོ་དབྱིན་ཇིའི་སྒང་ལ་positive negative་ཟེར་ཆོག་རེད། ཁ་ཐུག་ཁོ་རང་དེ་negative་ལབ་ཡག་གི་ཉེན་ཁ་ཅིག་འདུག་ཨ་ནི་དེ་འདྲ་སོང་ཙང་ད་ང་ཚོས་དེའི་སྐོར་ལ་སྐད་ཆ་མང་པོ་བྱུང་། ཨ་ནི་ལྷག་པར་དུ་ད་ང་ཚོ་དེ་དངོས་སུ་བཟོ་མཁན་དེ་རེད། ཁོ་རང་གི་རྒྱབ་ལྗོངས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་ཁོ་རང་ངོ་གདོང་ག་རེ་ཡིན་མེད། ཨ་ནི་དེ་ང་ཚོས་ཅིག་ད་ག་བཤད་ཆོག་མིན་པ་ཁོ། འདིའི་ཐ་སྙད་དེ་ཚོའི་ཡོང་ཁུངས་རེད། འགྲོ་ལུགས་འགྲོ་སྟངས་རེད། ཨ་ནི་རྩ་བའི་མི་ཁོ་རང་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། འདི་ལ་བརྟེན་ཏེ་ཨ་ནི་ཁོ་མིས་བཟོས་རིག་ནུས་བྱས། ཨ་ནི་ད་artificial intelligence་ཡ་དེ་མིས་བཟོས་པའི་རིག་པའི་ནུས་པ་དེ་ཚུར་བསྡུས་ནས་ཨ་ནི་མིས་བཟོས་རིག་ནུས་བྱས། ཨ་ནི་དེ་ད་དུང་བསྡུ་དགོས་པ་རེད་བ། AI་ཟེར་ལབ་དུས་རིག་ནུས་ཟེར་འདུག་ཟེར་ལབ་བཞག་པ་ཡིན་ན་རེད་བ། ཨ་ནི་མདོར་ན་ཁོ་རང་འགྲོ་སྟངས་དེ་འདི་རེད། ད་ནང་ཚན་རིག་གི་སྒང་ནས་བཤད་ན་མིའི་ད་ལྟ་གི་དབང་རྩའི་ཚན་རིག་གི་འགྲོ་སྟངས་ཅིག་ཡོད་རེད། ད་ང་ཚོས་དེ་བྱེད་དུས་ད་འདིའི་གི་རྣམ་གཞག་དེ་གཞི་ལ་བཞག་ནས་ཨ་ནི་ཁོ་ད་དེ་ལ་ཡ་ཨ་ནི་ཁོ་ད་ལྟ་གི་མིས་བཟོས་རིག་ནུས་ཀྱི་འགྲོ་ལུགས་ཅིག་དང་པོ་ཅིག་བཟོས་བཞག་ཡོད་རེད། ཨ་ནི་ད་དེ་ལ་དབྱིན་ཇི་སྒང་ནས་ཁོ་དེ་AI་གི་ཁོན་སེབ་དེ་ནང་ནས་Generative AI་ཟེར་དེ་རེད། ཁོ་རང་ཁོ་རང་གི་ཐོན་སྐྱེད་བྱེད་ཐུབ་མཁན། འོ་ད་འདི་འདྲའི་སོང་ཙང་ཨ་ནི་འདི་མིའི་ལབ་པའི་གི་འགྲོ་སྟངས་བྱེད་དུས་རྡོག་རྡོག་རེ་བཤད་ན་མིའི་བསམ་བློ་གི་བསམ་བློ་གཏོང་ཕྱོགས་ཀྱི་བརྒྱུད་རིམ་དང་གོ་རིམ་སྦྱོར་བ་ཁོ། འོ་འདིའི་གཞི་ལ་བཞག་པའི་སྒང་ནས་ཁོ་ལ་སློབ་སྦྱོང་སྤྲད། འདིའི་སློབ་སྦྱོང་སྤྲད་པ་ལ་བརྟེན་ནས་ཨ་ནི་དེ་ནས་ཁོ་རང་ཁོ་རང་ཅིག་བྱེད་ཐུབ་ཀྱི་ཡོད་པ་འདི་འདྲ་ཅིག་ལ་གོ་གི་ཡོད་དུས་ཨ་ནི་ང་ཚོས་མིས་བཟོས་རིག་ནུས་ཟེར་ལབ་དགོས་རྒྱུ་མཚན་དེ་འདི་རེད། ནའོ། ཨ་ནི་དེ་ཡིན་དུས་ད་ད་ལྟ་བོད་ནང་ལ་ཡིན་ན་མིས་བཟོས་རིག་ནུས་དེ་ད་རྒྱ་མི་གི་ད་ལྟ་ཐ་སྙད་人工智能ལབ་ཡ་དེ་ཚུར་ག་ལབ་དགོས་རེད། ད་བསྒྱུར་བ་ཡིན་ན་འདྲ་གང་ལྟར་རིག་ནུས་ཟེར་ཡ་དེ་བེད་སྤྱོད་གཏང་གི་འདུག་རེད་བ། དེ་ཡིན་དུས་ཨ་ནི་ང་ཚོ་བོད་ཕྱི་ནང་གཉིས་ཆ་གི་ད་ད་ལྟ་AIདེ་ལ་མིས་བཟོས་རིག་ནུས་ལབ་བྱས་ད་ཐ་སྙད་གཏན་འབེབས་བྱས་ན་འགྲིག་གི་འདུག་ཨེ། ད་མ་འགྲིག་ས་གལ་ཡོད་བ་རེད་པས། གལ་ཏེ་བསམ་ཚུལ་བཤད་མཁན་ད་དེ་འདྲ་ཡོད་བ་ཡིན་ན། ལགས། ད་ང་རང་དེའི་སྒང་ལ་ད་ལས་ཀ་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་ན་དེ་རིག་ནུས་ཟེར་དེ་སྙིང་རྗེ་ཤོས་རེད་ཞིག་རེད་ཁོ། དེ་ནས་མིས་བཟོས་རིག་ནུས་ཟེར་ལབ་དེ་ཏག་ཏག་དེ་དབྱིན་ཇིའི་ཐ་སྙད་དེ་གོ་བ་དེ་བསྡད་ཀྱི་འདུག་ལ། ཁོ་རང་ངོས་ནས་ཆེད་ལས་ཀྱི་ངོ་བོའི་ཆ་ནས་འགྲིག་གི་འདུག་ཨ་ནི་དེ་ཏག་ཏག་རུ་མཐོང་གི་ཡོད། ཨ་ནི་དེ་ནས་མིས་བཟོས་རིག་སྟོབས་ཟེར་མཁན་དེ་འདྲ་ཡོད་རེད། ཨ་ནི་བཅོས་མའི་ཤེས་རབ་ཟེར་མཁན་དེ་འདྲ་འདུག་དེ་ནས་ཤེས་རབ་ཟེར་ལབ་ནས་དེ་ཏག་ཏག་དེ་ཡོད་མེད་གང་ལྟར་ཧ་གོ་མེད། ད་ཡིན་ན་ཡང་རྩ་བའི་གི་མི་ཐ་སྙད་འདྲ་མི་འདྲ་བཏགས་ཆོག་གི་རེད། དེ་ཡིན་ན་ཡང་ཆོག་གི་རེད། ཨ་ནི་དེ་ནི་ཁ་ལ་བདེ་བོ་ཅིག་དགོས་པ་དཔེ་གལ་ཆེན་པོ་འདུག་དངོས་གནས་དྲང་མོ་བཤད་པ་ཡིན་ན་རེད་བ། རེད་རེད་རེད། ད་དེའི་རྒྱབ་ལྗོངས་ལ་ཞེ་པོ་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་ང་ཚོས་ང་རང་ཚོ་དེ་དཀའ་ངལ་ཡོད་རེད། དཔེར་ན་ང་ཚོའི་ཉི་མ་དེ་འོད་སྡེར་CDརེད་བ། འོ་དེ་ལ་ནི་འོད་སྡེར་ལབ་དགོས་རེད། ཟེར་སྡེར་ལབ་དགོས་རེད། གཅིག་ལབ་དགོས་རེད། གཉིས་ལབ། ད་ད་དུང་ང་ཚོས་རྩོད་པ་སངས་ཡོད་མ་རེད། ཁོ་རང་འཇིག་རྟེན་འདི་སྒང་བརླག་ཚར་བ་ཁོ། དེ་འདྲའི་སོང་ཙང་། དེ་རིང་ཁ་སང་ང་ཚོས་ད་AIཟེར་མཁན་དེ་ཞེ་པོ་ཅིག་འུར་རྒྱག་གི་ཡོད་རེད་རེད་བ། དེ་རིང་སང་ཉིན་འཛམ་གླིང་སྒང་ལ་ད་ག་རང་རེད། རེད། ཡིན་ནའི་མ་འོངས་པ་ལོ་བཅུ་གྲངས་འགྲོ་ན་ཡང་ཁོ་ག་གེ་ཡོད་མ་རེད། དྲང་མོ་བཤད་ན་རེད་བ། ཡང་དེ་ལ་ཡང་གཞན་པ་ཅིག་སླེབས་ཀྱི་རེད། དེ་འདྲའི་སོང་ཙང་ཁོ་ག་རེ་ཟེར་དགོས་རེད། ང་ཚོས་སྟབས་བདེ་བོ་ཅིག་དངོས་གནས་དོན་དག་ཅིག་དགོས་ཡ་ཡོད་ནའི་འགྲིག་གི་རེད། མེད་ནའི་གང་ལྟར་དེ་བེད་སྤྱོད་དེ་ཏག་ཏག་འགྲོ་དགོས་དེ་ཧ་ཅང་གལ་ཆེན་པོ་རེད། ལགས་སོ། ལགས་སོ། དེ་དགེ་བཤེས་ལགས་ཀྱིས་གསུང་ཡ་དེ་རེད་བ། ད་ལྟ་དཔེར་ན་བཤད་ན། ང་ཚོའི་གི་ཉམས་མྱོང་དེ་ནང་ལ་AIགི་བེད་སྤྱོད་བཏང་ནས་ཁོ་ཅིག་ད་ད་ལྟའི་ཆ་ལ་ཤུགས་ཆེ་དེ་ང་ཚོས་སྐད་སྒྱུར་བྱེད་བསྡད་ཡོད་རེད་བ། སྐད་སྒྱུར་ཅིག་བྱེད་དུས་སྐབས་ལ་ཁོ་ཚིག་ཁོ་ཇི་མ་ཇི་བཞིན་རང་འདུག་ཅིག་རྡོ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 ག་ཁྱེར་ནས་སྐད་སྒྱུར་བྱེད་ག་འགྲོ་དུས་ར་ཁོ་གི་གོ་བ་དེ་བརླག་འགྲོ་གི་འདུག་བ། ད་དེ་གཙོ་བོ་དེ་དེ་འདྲ་རེད་ཤག་ཁོ་artificial intelligenceད་ང་ཚོ་དབྱིན་སྐད་ཐོག་ནས་ལབ་ཀྱི་ཡོད་རེད། ཡིན་ནའི་གི་ང་རང་ཚོ་ད་ལྟ་བོད་སྐད་ཐོག་ནས་ད་ང་ཚོ་རིག་ནུས་ལབ་བསྡད་ཡོད་རེད་བ། རིག་པའི་གི་ནུས་པ་ཅིག་ལབ་དུས་སྐབས་ལ་ཁོ་གི་དོན་དག་དེ་མགོ་ཚོས་པ་ཡིན་ན་རེད། ད་ཁོ་ཚིག་ད་ངས་ག་རེ་བེད་སྤྱོད་བཏང་བ་ཡིན་ནའི་རེད། ད་གཙོ་བོ་ད་ང་རང་དེ་འདྲ་འདྲ་བོ་ཅིག་དྲན་བསམ་བསྡད་འདུག་རེད་རེད་རེད། ཨ་ནི་ད་ལྟ་ནོར་བཟང་ལགས་ཡིན་ན་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་སྤྱི་ཁྱབ་འབྲེལ་མཐུད་པ་རེད་གསུང་གི་འདུག་ཁྱེད་འགན་གཙོ་བོ་ག་རེ་འཁུར་གི་ཡོད་རེད་འདིའི་ནང་ལ། ད་ཕལ་ཆེར་ཕྱི་ཟླ་12 2023 ཕྱི་ཟླ་12ལ་ང་བོད་མིའི་སྒྲིག་འཛུགས་ཀྱི་ང་ལས་བྱེད་ཆགས་བསྡད་ཡོད་རེད། དེ་ནས་འདུག་ཚུར་སླེབས་པ་དང་ང་དགེ་བཤེས་སྨོན་ལམ་གྱིས་ང་ལ་གོ་སྐབས་ཤིག་དེ་འདུག་སྤྲད་རེད། འགན་གཙོ་བོ་དེ་ངས་འདུག་ལྟ་དུས་སྐབས་ལ་འདི་རེད་ཤག་ག་རེ་ཟེར། དཔལ་འབྱོར་ཐོག་ནས་ཡིན་པ་ཡིན་ན་རེད། ད་ཤེས་ཡོན་ཐོག་ནས་ཡིན་ན་རེད། ཁོ་ད་རྡོག་རྡོག་དགེ་བཤེས་ལགས་ཀྱི་དམིགས་ཡུལ་དེ་འགྲུབ་པ་ལ་ཁོ་གོ་སྐབས་ཤིག་ག་འདྲས་ཅིག་བསྐྲུན་ཐུབ་ཡོད་དོ། གོ་སྐབས་ག་རེ་ཡིན་ནའི་རེད་བ། དེ་འདྲས་ཀྱི་བསྐྲུན་ཐུབ་ཡ་དེ་ཕལ་ཆེར་ངས་རྡོག་རྡོག་འདྲ་ཞུས་ན་ངས་འགན་དེ་འདྲ་འདྲ་ཞིག་མཐོང་གི་འདུག་ང་རང་རེད་བ། དེ་འདྲས་བྱེད་དུས་ད་ད་རིང་འདི་ལ་དགེ་བཤེས་ལགས་མཉམ་པོ་ང་དེ་བཅར་ཡ་བྱུང་སོང་། ད་རྒྱལ་ས་མང་པོ་ཞིག་ང་ཚོ་སྐོར་བྱས་འགྲོ་གི་རེད། མི་ལ་འབྲེལ་བ་བཟོས། ད་གོ་སྐབས་ག་བ་འདུག་ད་དཔལ་འབྱོར་ཡིན་ན་རེད། ཁོ་ཤེས་ཡོན་ཐོག་ནས་འབྲེལ་བ་བྱས་ནི་རེད། ཡང་ཁ་ཤས་ལ་ནུས་པ་ཧང་སང་ཡག་པོ་འདུག་ད་ཨ་རི་ལ་ད་དཔེ་སྟོབས་ཆེ་ཤོས་རྒྱལ་ཁབ་ཅིག་རེད་བ། དེའི་ནང་ལ་ད་དམིགས་བསལ་གྱི་རིག་ནུས་དང་AIསྒང་ལ་ཁེ་ལས་མང་པོ་ཞིག་ཡོད་རེད། ཧང་སང་མང་པོ་ཡོད་རེད་བ། ད་དེ་ཚོ་མཉམ་པོ་འབྲེལ་བ་བཟོས། ཁོ་ཚོས་ང་ཚོ་ལ་ག་ཚོད་ཕན་ཐོགས་ས་རེད། དེ་འདྲས་བྱེད་དུས་ད་ད་ལྟའི་ཆ་ལ་ངས་འགན་དེ་འདྲ་འདྲ་བོ་ཞིག་བཞག་ད་ཡིན་ནའི་གི་ང་སྔོན་མ་སྒྲིག་འཛུགས་སྐབས་ཡིན་ན་རེད། ང་ད་ལྟ་བར་དུ་ལས་ཀ་ག་བ་བྱས་ན་ཉམས་མྱོང་དེ་ནི་ང་རང་འདུག་སེ་མཐོང་གི་འདུག་དཀའ་ངལ་སེལ་མཁན་བཟོ་འདྲ་ཞིག་མཐོང་གི་འདུག་གོ་སྐབས་ག་བ་ཡོད་ན་རེད། དཀའ་ངལ་ག་འདྲས་ཞིག་ཡིན་པ་རེད་ནས་ཁོ་དཀའ་ངལ་དེ་སེལ་ཐུབ་ན་རེད་བ། ཨ་ནི་ག་རེ་ག་རེ་ལམ་འབྲས་འགྲོ་ཡོང་ལུགས་རེད་བ། གོ་སྐབས་དེ་ག་རེ་ག་རེ་འདོན་རེད་བ། ད་ད་ལྟ་ང་ཚོའི་ཡ་དགེ་བཤེས་ལགས་ཀྱིས་དེ་ད་དམིགས་བསལ་གྱི་དེ་རིག་ནུས་ཐོག་ནས་ད་AIདེ་གི་ལས་གཞི་དེ་ལོ་གཅིག་ཁོམ་མ་ཁོམ་རེད། ད་ལོ་གཅིག་ནང་ལ་ང་ཚོ་གི་གྲུབ་འབྲས་དེ་ཅིག་ལྟ་ལས་དུས་རོ་གོ་སྐབས་ད་ཞེ་པོ་ཡོད་པ་བཟོ་འདྲ་ཅིག་ད་ང་ཚོ་ད་ལྟ་རེ་བ་ཞེ་པོ་འདུག་དེ་འདྲས་དེ་འདྲས་ཡིན་དུས་ང་དེ་གོ་སྐབས་རག་པ་ད་ངས་དགེ་བཤེས་ལགས་ཁ་སང་ཞུས། ང་རང་ནང་ལ་ངའི་པཱ་ལགས་ཨ་མ་བྱས་ཨ་ནི་ཨ་ཁུ་བྱས་ཚང་མས་ཀྱི་ད་དེ་དངོས་གནས་སྨོན་ལམ་རང་ཅིག་རེད་ཤག་ཟེར། ད་ལས་གཞི་འདི་ད་དངོས་གནས་ད་ཁ་ལོ་རེད། བོད་མི་ལ་ཕན་ཐོགས་ཡ་ཅིག་རང་རེད་ཤག་ཟེར། ད་ང་ཚོ་གི་རིག་གཞུང་ལ་ཕན་ཐོགས་ཡ་ཅིག་རེད་ཤག་ཟེར། དེ་འདྲས་བྱེད་དུས་རེད། ད་དགོངས་དག་ད་ངས་དྲི་བ་འདི་ཏོག་ཙམ་འཕྲོས་སོང་། ད་ཡིན་ནའི་གི་ལགས་འོང་། ངས་ཀྱི་ད་ལྟ་ཆ་ལ་འདི་རེད་ཤག་ད་ལགས་སོ་ལགས་སོ་ལགས་སོ། གོ་སྐབས་སྤྲོད་ཡ་འདི་འགྲོ་ས་རེད་ཤག་ལགས་སོ་ལགས་སོ། དེ་ནས་དགེ་བཤེས་སྨོན་ལམ་ལགས། ད་ལྟ་འཛམ་བུ་གླིང་སྒང་ལ་AIཟེར་ཡ་འདི་ལ་ད་རིགས་མང་པོ་ཡོད་ས་རེད་བ། ཡ་རིགས་མང་པོ་ཡོད་ས་རེད། ད་ང་ཚོ་གི་ད་ལྟ་བོད་པ་གི་བོད་ཡིག་དང་བོད་སྐད་ཀྱི་སྒང་ནས་འགྲོ་བཞིན་པ་དེ་ཡིག་སྒྱུར་དང་ད་ད་ལྟ་སྨོན་ལམ་གྱི་རིག་ནུས་དེ་ཚགས་ཚགས་ཤོས་འདྲ་བོ་རེད། ག་འདི་སྐད་འཛིན་ཡ་དང་པར་གྱི་སྒང་གི་ཡི་གེ་འཛིན་ཡ་ད་དེ་འདྲའི་མང་པོ་ཅིག་ཡོད་རེད། སྤྱིར་བཏང་འཛམ་བུ་གླིང་སྒང་ལ་AIལ་རིགས་ག་ཚོད་ཙམ་ཡོད་རེད། ད་ལྟ་རིག་ནུས་ལ། རྩ་བའི་རིག་ནུས་ལ་རྩ་བའི་གཉིས་རེད། ད་Generative AIཟེར་མཁན་དེ། ད་ཁོ་རང་ཁོ་རང་གི་ཐོན་སྐྱེད་བྱེད་ཐུབ་མཁན་གྱི་ཐོན་སྐྱེད་ཟེར་བ་ར་ཁོ་རང་ལ་ད་ང་ཚོ་ད་མིའི་འདྲ་བོ་བྱས་ན་ཁོ་རང་བསམ་བློ་བཏང་ཤེས་མཁན་ཞིག་རེད་བ། ཁོ་རང་གི་མི་མ་ལབ་པ་ཡིན་ནའི་ཁོ་རང་གི་དབྱེ་ཞིབ་བྱེད་ཐུབ་ཡ་རྒྱུ་མཚན་གནས་ལུགས་དྲང་ཐུབ་མཁན། འོ་ད་འདི་འདྲའི་ཅིག་གི་Generative དེ་ལ་རིགས་ག་འདྲ་རོ་དཔེ་བརྗོད་འདྲ་བོ། དཔེ་བརྗོད་བྱས་ན་ད་དེ་རེད། ང་ཚོ་གི་གནས་ལུགས་རྒྱུ་མཚན་ཁོ་ལ་ཅིག་ད་ང་ལ་དེ་དེ་འདྲ་ཞིག་འདུག་དེ་རྒྱུ་མཚན་ག་རེ་ཡོད་ཟེར་ན་ཁོ་གི་རྒྱུ་མཚན་འདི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 ་ཡོད་རེད་ཟེར་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་བ། ཁོ་གི་འོ་དེ་ཅིག་ངས་ཐག་གཅོད་བྱེད་ཐུབ་མཁན་ནུས་པ་ཡོད་རེད། ཨ་ནི་དེ་ནས་གི་རྩོམ་ཡིན་ན་གསར་པ་བྲིས་ཐུབ་ཀྱི་ཡོད་རེད། འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། ཨ་ནི་དཔེར་ན་དེབ་འདྲ་བྱས་ན་སྙིང་བསྡུས་བྲིས་ཤོག་ཟེར་སྙིང་བསྡུས་བྲིས་ཐུབ་ཀྱི་རེད། ཨ་ནི་དེ་ནས་ད་འོ་འདི་འདྲའི་གི་ད་ང་ཚོ་མིའི་བསམ་བློ་གི་ནུས་པ་ལ་དཔེ་ཚད་ལས་བརྒལ་བ་ར་བརྗོད་ཡོད་རེད། དེའི་གི་ཅ་ལག་ད་ལྟ་ག་རེ་ཡོད་རེད་ང་ཚོ་ལ། འདི་ད་ལྟ་རྩ་བའི་ང་ཚོའི་ད་ལྟ་ཡིག་སྒྱུར་མ་ལག་ཁོ་རང་ད་ག་རང་རེད། ཡིན་ཡང་ཇེ་ནེ་རེ་ཊིབ་ཟེར་ཡ་དེ་ད་ལྟ་གི་ང་ཚོའི་གི་དེ་རེད། དབང་རྩའི་ཚན་རིག་གི་འགྲོ་ལུགས་སྦྱོར་བ། འོ་དེ་གཞི་ལ་བཞག་ནས་ལམ་ལུགས་ཤིག་ད་དབྱིན་ཇི་སྒང་ལ་ཁོན་སེབ་ཟེར་གི་རེད། འོ་དེ་འདྲའི་བཟོས་བཞག་པ་སྦྱོར་བ་ཁོ། དེ་བྱེད་དུས་ང་ཚོའི་མི་འགྲོ་བ་མི་གི་བསམ་བློ་གཏོང་སྟངས་དེ་ག་འདྲས་སེ་རེད། ཁོས་ག་འདྲས་སེ་བྱེད་ཀྱི་ཡོད་རེད་ཟེར། འདིའི་གི་ལམ་ལུགས་དེ་གཞི་ལ་བཞག་ནས་འགྲོ་ལུགས་དེ་2002ལ་བྱུང་ཆོག་རེད། རྩ་བའི་AIགི་འགྲོ་སྟངས་དེ་ད་སྔ་མ་སྔ་མ་56ལོ་ནས་བྱུང་བ་རེད་པ་ཁོ། དེ་ཡང་ཁོ་ཡག་ཅིག་ལོ་ཨ་ནི་དེ་ནས་ཁོ་ཁོ་རང་ཁོ་རང་མ་ཕྱི་ལོགས་སྟོན་ཡ་དང་ཅིག་མགྱོགས་ལོས་འདྲ་བོ་དེ་འདྲའི་གི་ཁྱད་པར་མ་གཏོགས་ཡང་ཁོ་རང་ཁོ་རང་ངོས་ནས་ཅིག་བསམ་བློ་བཏང་སྲིད་དགོས་རེད་པ། ད་ཐོན་སྐྱེད་བྱེད་ཐུབ་ཀྱི་ཡོད་མ་རེད། རྩ་བའི་གི་དེ་འདྲའི་ཐུབ་ངེས་ཅིག་དང་མ་ཐུབ་ངེས་གཉིས་ཁོངས་ལ་འགྲོ་གི་ཡོད་རེད། དེ་ནས་ད་དེ་ནས་མར་ཕྱིན་ཡོང་དུས་གང་ལ་དང་པོ། ད་ང་ཚོ་ད་མི་དང་འདྲ་བོ་རེད། ཨ་ནི་ང་ཚོ་མི་གཅིག་གིས་ག་རེ་བྱེད་དགོས་རེད་བ། འདི་ང་ཚོས་ག་འདྲས་ཧ་གོ་དགོས་རེད་ཟེར་དུས་དང་པོ་བརྗོད་བྱ་དེ་མིག་རེད། ཨམ་ཅོག་རེད། ཁ་རེད། ད་ག་རེད། ད་ང་ཚོ་རེད་བ། ཨ་ནི་དེ་ནས་ང་ཚོ་གཟུགས་པོའི་གི་རེག་བྱ་གི་ནུས་པ་ལ་བརྟེན་ནས་ཅིག་དོན་དག་ཁ་ཤས་ཧ་གོ་ཡ་དང་། ཨ་ནི་སྣ་བུག་ལ་བརྟེན་ནས་དྲི་མ་གོ་ཡ་འདྲ་བོ་དང་། ད་འདི་འདྲའི་སྐད་ལ་བརྟེན་ནས་ཨ་ནི་ཅིག་རོ་འདྲ་བོ་དེ་འདྲ་ད་ཞིམ་པོ་དང་མངར་མོ་ཧ་གོ་ཡ་དེ་འདྲའི་འདྲ་བོ་ཅིག་མ་གཏོགས་ང་ཚོ་འགྲོ་བ་མི་ལས་ཁོ་གནས་ཚུལ་ཅིག་ཚུལ། བསྡུ་ལེན་བྱེད་དགོས་ན་འདྲ། ཕར་མཁོ་སྤྲོད་བྱེད་དགོས་ན་འདི་མ་གཏོགས་ཡོད་མ་རེད་པ་ཁོ། དེ་བྱེད་དུས་ད་འདི་ནང་གལ་ཆེ་ཤོས་དེ་མིག་གི་ལས་ཀ་དང་ཨམ་ཅོག་གི་ལས་ཀ་ཁ་གི་ལས་ཀ་བྱས། ཨ་ནི་དེ་ནས་ཀླད་པ་གི་ནང་ལོགས་ནས་ད་ལྟ་ཇེ་ནེ་རེ་ཊིབ་ཟེར་དུས་ང་ཚོས་ཀླད་ཁམས་ཚན་རིག་གི་འགྲོ་སྟངས་གཞི་ལ་བཞག་བྱས། ཨ་ནི་ང་ཚོས་ཅིག་གནས་ཚུལ་ཅིག་དང་པོ་ཅིག་ཧ་གོ་དགོས་པ་རེད་བ། ཨ་ནི་ཧ་གོ་བ་དེ་ཁོ་ཅིག་ཁོ་རང་ཁོ་རང་ལ་ང་ཚོ་མི་ལ་ཡིན་ན་དབྱེ་ཞིབ་བྱེད་ཡ་གི་ནུས་པ་དང་། ཨ་ནི་དེ་ཅིག་འགྲིག་འདུག་མི་འདུག་སོ་སོ་སྔོན་མ་ཀླད་པ་ནང་ཅིག་བླུགས་ཡོད་པ་ཡིན་ན་ཨ་ནི་དེ་ལ་མཚུངས་བསྡུར་བྱེད་ཡ་རེད་བ། དེ་ནས་མིག་གིས་དུ་བ་དེབ་འདྲ་བོ་དང་ག་རེ་མཐོང་ཡ་ཡིན་ན་ད་དེ་དང་བསྡུར་ནས་ཁོ་ག་རེ་རྡོག་རྡོག་རེ་བྱས་ན་མཚུངས་བསྡུར་བྱེད་ཡ་གི་ནུས་པ་དེ་རེད། རེད་བ། དེ་བྱེད་དུས་ང་ཚོས་ད། དཔེར་ན་ང་ཚོ་བོད་པའི་ལྟ་གྲུབ་དང་ལྷག་པར་དུ་ད་ལྟ་ང་ཚོའི་བརྡ་ཡུལ་དང་གཞན་སེལ་གྱི་རྣམ་འགྲེལ་དེ་འདྲའི་གི་ནང་གི་བཤད་སྟངས་ཅིག་ཡོད་རེད། དེ་ག་འདྲས་བྱས་ན་ཧ་གོ་སྟངས་དང་དེ་སློབ་སྦྱོང་ག་འདྲས་སྤྲད་དགོས་ཀྱི་ཡོད་མེད། དེའི་རྣམ་གཞག་དང་ད་ལྟ་ང་ཚོ་གི་AIགི་རིགས་ལམ་གྱི་འགྲོ་སྟངས་དེ་ཆ་འདྲ་བོ་འདྲ་བོ་ཡོད་རེད་ཁོ། དེ་འདྲས་སོང་ཙང་། ད་དེ་བྱེད་དུས་ད་མིག་གི་ནུས་པ་ལ་བརྟེན་པའི་OCRཟེར་དུས་ད་དཔེར་ན་ང་ཚོས་ད་ལྟ་ད་དེ་རེད། མི་རྒྱ་ནག་འདྲ་བོ་ནི་མིའི་གདོང་རིས་ངོས་འཛིན་བྱེད་ཡ་རེད་བ། ཨ་ནི་དེ་ནས་ས་ཆ་དང་ལམ་ཁ་དང་ཁང་པ་དང་ད་འདྲ་མི་འདྲ་ངོས་འཛིན་བྱེད་དེ་འདྲ་མང་པོ་བཟོས་ཡོད་རེད། ལྷག་པར་དུ་མིའི་གདོང་རིས་ངོས་འཛིན་བྱེད་བྱས་མི་བཀག་སྡོམ་བྱེད་དང་དེ་འདྲ་ཡོད་རེད། ད་ལྟ་ང་ཚོས་གཙོ་བོ་ཡིག་གཟུགས་འདྲ་མི་འདྲ་ངོས་འཛིན་བྱེད་མིག་གི་ནུས་པ་ལ་བརྟེན་འདི་གཅིག་ང་ཚོས་བཟོས་ཡོད་རེད། ཨ་ནི་དེ་ནས་ཨམ་ཅོག་གི་ནུས་པ་དེ་བོད་སྐད་གོ་ཡ་དེ་ད་ང་རང་ཚོ་ཡིན་པ་ཡིན་ན་རེད་བ། ཅིག་དེ་ད་གོ་ཚོད་ན་དབྱིན་ཇི་སྐད་གོ་ཡ་དང་ཨ་ནི་དེ་ནས། ད་ཞེ་པོ་བྱུང་བ་ན་སེམས་ཅན་དང་འབུ་དང་ཙི་ཙི་ལ་སོགས་ཀྱི་སྐད་ག་རེ་རྒྱག་ཡོད་ན་དེ་ཚང་མ་ཁོ་གིས་ཧ་གོ་གོ་བ་རེད་བ་ཁོ། འདི་གི་སློབ་སྦྱོང་སྤྲད་རེད། དེ་ནས་ཅིག་ཁ་གི་ལས་ཀ་དེ་རེད་བ། ཁ་གི་ལས་ཀ་མ་ཤེས་ཡ་དེ་རེད་བ་ཁོ། རེད་རེད་རེད། དེ་བྱེད་དུས་རྩ་བའི་གི་དེ་ནས་ཡིག་སྒྱུར་བྱེད་ཡ་དང་ང་ཚོ་སྐད་ཡིག་གཞན་ནས་གཞན་ཕར་བསྒྱུར་བ་དང་ཚུར་བསྒྱུར་བ་འདི་བྱས་བྱེད་དུས་ད་ནང་ང་ཚོའི་ངོས་ནས་ད་འདི་གི་AIགི་གཞི་རྩའི་ད་ཁོ་རྩིག་གདན་འདྲ་བོ་དེ་ད་ལྟ་ང་ཚོའི་མ་རྩ་འདྲ་བོ་དེ་ཁག་བཞི་རེད། ལགས་སོ། འདི་ང་ཚོ་ད་ལྟ་སྨོན་ལམ་རིག་ནུས་ནང་ལས་གཞི་བཞི་ཡོད་པ། དེ་རྗེས་དེ་མ་རྩ་དེ་རེད། རེད། དེ་ནས་མ་གཞི་ད་མདོར་འགྲོ་བ་ཡིན་ན་དེ་language model ཟེར་གྱི་རེད། Language model ཟེར་གཙོ་བོ་དེ་ང་ཚོ་རྩོམ་སྒྲིག་གི་ལས་ཀ་བྱེད་སྟངས་དེ། ད་ཡི་གེ་ཞུ་དག་བཏང་ཡ་དང་ཚིག་གི་སྦྱོར་བ་དེ་ཏག་ཏག་བསྡད་མ་འདུག་ལྟ་ཡ་དང་། ཨ་ནི་ང་ཚོ་ད་བོད་པ་ཡིན་ན་ཚིག་སྦྱོར་དང་ག་རེ་ཟེར་རེད། ཚིགས་བཅད་དང་ཚིག་ལྷུག་དང་ད་ང་ཚོ་སྙན་ངག་གི་འགྲོ་སྟངས་རྩོམ་སྒྲིག་གི་འགྲོ་སྟངས་ཨ་ནི་ཡང་ཁོ་ཆོས་ཕྱོགས་ཀྱི་འགྲོ་སྟངས་འདྲ་མི་འདྲ་ཡོད་རེད་བ་ཁོ། དེ་བྱས་ཨ་ནི་དེ་ནི་མར་སླེབས་ན་དེ་ལ་LM ཟེར་གྱི་རེད། བློ་བཟང་སྨོན་ལམ་ཨ་ཙི་མ་ཙི་ཁ་ཆེ། Language model ཟེར་གྱི་རེད། འདི་ནི་དེ་LM ཟེར་གྱི་རེད་བ་ལ། དེ་language model ཟེར་གྱི་རེད། ཨ་ནི་དེ་ནི་མ་གཅིག་ལབ་ན་LLM ཟེར་གྱི་རེད་བ། འདྲ་བོ་འདུག་བླ་མ་བློ་བཟང་སྨོན་ལམ་ཟེར་ཡ་ཨ་ཙི་མ་ཙི་འདྲ། ཁོ་large language model ལབ་དུས་ད་དེའི་རྒྱབ་ལོགས་ལ་རྒྱུ་ཆ་ཕོན་ཆེན་པོ་ཞེ་པོ་ཞིག་ད་དེ་ན་ང་རང་ཚོ་ཡར་མར་ཐབས་ཤེས་བྱེད་ཆོག་ཧ་ལམ་བོད་ཡིག་སྒང་ལ་རྒྱུ་ཆ་ཤོག་ལྷེ་འདྲ་བོ་བརྩིས་པ་ན་ས་ཡ་30། དེ་ཡོད་རེད། ང་ཚོས་ད་ས་ཡ་50་ཡར་མར་ཅིག་གོ་སྒྲིག་བྱས་ནས་འདིའི་ཀློག་ལ་སློབ་སྦྱོང་སྤྲད་པ་ཡིན་ན། ད་འདི་ད་ལྟ་གི་ཆེ་ཊི་ཇི་པི་ཊི་དོ་ཁོ། འདི་རེད། ད་འདི་ཞུ་གོ་དེ་ཁོ། Image Recognition ལབ་དུས་ཡང་མིག་གི་ནུས་པ་དེ་ད་ལྟ་ང་ཚོའི་ཡིག་གཟུགས་གཅིག་པུ་རེད་བ་ཁོ། རེད་རེད་རེད། ཨ་ནི་བོད་ཀྱི་རི་མོ་འདྲ་མི་འདྲ་མང་པོ་ཅིག་ཁོ་ལ་སྦྱོང་བརྡར་སྤྲད་ནས་ཨ་ནི་རི་མོ་དང་པར་དང་འདྲ་མི་འདྲ་བཟོ་ཡ། ལགས་སོ། འོ་དེ་འདྲའི་གི་ད་གཙོ་བོ་མཐའ་མ་དེ་Virtual Reality ཟེར་གི་འདུག་ཁོ། བྱེད་དུས་ཨ་ནི་ང་ཚོ་གློག་རྡུལ་གྱི་སྣང་བ་ཟེར་གི་མི་འདུག་གློག་རྡུལ་གྱི་དངོས་སྣང་འདྲ་བོ་ཅིག་ལབ་དགོས་ཡོད་ན་ད་ག་རེ་ཡིན་ན། ད་མཐའ་མ་དེ་ད་ལྟ་འདི་བར་དུ་འཛམ་གླིང་སླེབས་ཡོད་ད་ང་ཚོ་ཡང་དེ་སླེབས་དགོས་པར་ལ་དེ་འདྲ་ཅིག་རེད། དེ་སླེབས་ཡ་ལ་ག་ཚོད་ཙམ་འགོར་ས་རེད། ཞེ་དྲག་འགོར་གི་མ་རེད། ཨ་ལེ། ད་ལྟ་འདྲ་བོ་བྱས་ན་ང་ཚོ་དེ་ཁོ་རང་འཛམ་བུ་གླིང་ག་བར་འགྲོ་གི་ན་ང་ཚོ་དེ་ཞུ་བ་ཏག་ཏག་འདྲ་བོ་ཅིག་སླེབས་གི་ཡོད་རེད་ཟེར་ལབ་ནས་དེ་ཧམ་པ་ཆགས་གི་མ་རེད། ལགས་ལགས། ཡིན་ན་ཡང་ད་ཡང་ཅིག་གི་ང་ཚོས་འདུག་སེ་ལྟ་དུས་ང་ཚོའི་ཤེས་ཡོན་སྒང་ནས་དཀའ་ངལ་འཕྲད་ཀྱི་མི་འདུག་ལ། ཨ་ནི་ང་རང་ཚོ་གཞོན་སྐྱེས་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་དཔལ་འབྱོར་སྒང་ནས་ད་ལས་ཀ་ཡག་པོ་བྱས་ན་ཅིག་འགྲིག་འགྲོ་གི་རེད་བ་ཁོ། ལགས། དེ་བྱེད་དུས་ལ། རེད། ད་ལྟ་དགེ་བཤེས་ལགས་ཀྱིས་དེ་གསུངས་པ་ཞིག་འདུག་ད་ལྟ་དེ་AI ཟེར་དུས། MT ལ་Machine Translation བྱས། དེ་ནས་དེའི་རྗེས་ལ་LLM ལ་ཡིན་འདུག་དེ་LLM ལ་དེ་Large Language Model ལ་གསུངས་པ་ཞིག་འདུག་དེ་ནས་ད་ང་ཚོ་VR ལ་Virtual Reality ལ་དེ་ནས་གསུང་གི་འདུག་ད་ChatGPT ད་ལྟ་ང་ཚོ་བེད་སྤྱོད་བཏང་ཡ་ཞིག་འདུག་འདི་LLM གཅིག་པ་གཅིག་རྐྱང་རེད་ད། ད་ཡིན་ནའི་གི་འདིའི་ནང་ལ་ཁོས་གི་ཁྱད་ཆོས་འདི་ག་རེ་འདུག་ལབ་ན། ད་ལྟ་དང་པོ་འདི་ཡིན་ན་ནུས་པ་ད་ལྟ་ང་ཚོ་ག་རེ་བྱུང་ན་ཤུགས་ཆེ་འདི་སྐད་སྒྱུར་རང་རེད་ད། བོད་ནས་ཨིན་སྐད་ཡིན་ན་རེད། ཁོ་རྒྱ་སྐད་ཡིན་ན་རེད། ཁོ་ག་རེ་ཡིན་ན་སྐད་སྒྱུར་དེ་བྱུང་འདི་དང་པོ་བཟོ་འདྲ་ཞིག་རེད། འདི་ལས་ལྷག་འགྲོ་ཡ་ཞིག་འདུག་ད་དཔེར་ན་ཆ་བཞག་ན། རྩོམ་སྒྲིག་བྱས་ཡ་ད་དེ་རིགས་དེ། རྩོམ་སྒྲིག་བྱས་ནི་རེད། ད་ངས་ཀྱི་ཚེ་རིང་སྐྱིད་ལགས་ངས་དྲི་བ་ཞིག་དྲིས་ན། ཁྱོད་རང་སྔོན་མ་སློབ་གྲྭ་ག་པར་ཕྱིན་ལབ་ན། ཁྱོད་རྡ་རམ་ས་ལ་ཕྱིན་ལབ་པ་ཡིན་ན་རེད་བ། ཨ་ལས་རྡ་རམ་ས་ལ་ཕྱིན་ན་ནི་ནམ་ས་ཁོ་ར་གི་རྡ་རམ་ས་ལ་ལོ་མང་ལོས་ཕྱིན་མེད། འཛིན་གྲྭ་ག་ཚོད་ཕྱིན་མེད། ངས་དྲི་བ་དྲིས་ཀྱི་ལ་ཁྱོད་ཀྱི་ལན་དེ་བསམ་བློ་བཏང་གི་འདུག་ལྟ་གི་ལྟ་གི་བྱེད་དུས་ད་འདི་Large Language Model ད་ཁོ་རང་ཁོ་རང་བསམ་བློ་བཏང་ཡ་ཡོད་ཅིག་བྱེད་ཞིག་འདུག་ད་དེ་ལས་ལྷག་དེ་ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་དེ་ཚེ་རིང་སྐྱིད་ལགས་ཀྱིས་དྲི་བ་དེ་གསུངས་སོང་། ག་རེ་ཟ། ད་ལྟ་དུས་ཚོད་འདི་ལ་ང་ཚོ་Virtual Reality ད་སླེབས་རེད་མ་རེད་དུས་ཚོད་ཞུ་བ། ད་ལྟ་ངེད་ཀྱི་ག་རེ་ཟ་རྩེད་མོ་དཔེ་མང་པོ་མཐོང་སོང་། མིག་སྒང་ལ་འདུག་སེ་གྱོན་བྱས་ནས་རྩེད་མོ་རྩེ་ཡ་དེ་འདྲ་འདུག་ད་དུས་ཚོད་ཕྱོགས་གཅིག་ནས་དུས་ཚོད་ཚང་མ་VR རེད། ད་Virtual Reality རང་ཕ་གིའི་གི་ཀེམ་ར་གི་ཚུར་ཟིན། ཨ་ནི་ངེད་ཀྱི་ལག་པའི་འགུལ་སྐྱོད་བཏང་ཡ་དང་ངེད་ཀྱི་ཕ་གིའི་གི་ཁོར་ཡུག་དེ་ག་འདྲ་འདུག་ཚང་མ་མཐོང་ཡ་ཞིག་འདུག་ད་ག་ལ་ག་ཙམ་ཞིག་དེ་ང་ཕ་གི་ནང་སླེབས་ཚར་བ་བཟོ་འདྲ་ཞིག་རེད་ད། ད་འདི་Virtual Reality གི་ཕྱོགས་གཅིག་འདི་རེད་ད། གཞན་པ་གཅིག་ག་རེ་ལབ་ན། ད་ང་ཚོ་གི་ད་ལྟའི་ཆ་ལ་ང་ཚོ་གི་LLM ལབ་དུས་ཕ་གི་གི་གློག་ཀླད་གཅིག་ནང་ལོགས་ལ་ང་ཚོ་གི་ཕར་དྲི་བ་དྲིས་ན་རེད། ཁོ་ལས་ཀ་ཅིག་བསྐུར་བ་ཡིན་ན་རེད། ཁོ་ཅིག་ཕྱིན་འགྲིག་གི་རེད་བ། སང་ཉིན་ཡིན་གཅིག་མིན་གཅིག་གློག་ཀླད་དགོས་མ་རེད། ད་ཕ་གི་ལ་ཡང་མི་འདྲ་བོ་ཅིག་བཟོ་ལྟ་ཅིག་བཟོས་བཞག་ན་རེད་བ། མི་འདི་མཉམ་པོ་ང་སྐད་ཆ་བཤད་པ་ནི་ཞིག་ད་ང་མི་གཅིག་རང་མཉམ་པོ་སྐད་ཆ་བཤད་པ་འདྲ་བོ་འགྲོ་རེད། ད་དེ་ད་དེ་དེང་སང་ཡོད་རེད། དུས་ཚོད་འདི་ལ། རེད། ད་འདི་ཡང་དེ་ཁྱེད་རྣམ་པ་ཅིག་རིམ་པས་ཡོང་གི་རེད། ཡོང་གི་རེད། ཡོང་གི་རེད། ད་དེ་མ་འགྲོ་རང་འགྲོ་རེད་བ། ཁོ་ད་རྡོག་རྡོག་རེ་བཤད་པ་ན་དེ་འདྲ་རེད། མ་འོངས་པ་ལ་ད་ང་རང་ཚོའི་ཁ་ལ་ཟ་ཡ་དང་ལུས་ལ་གྱོན་ཡ། དེ་ནས་བསྡད་ས་ཁང་པ་རེ་མི་ཤེས། དེ་བི་བི་ད་འགྲོ་བ་མི་ལ་དགོས་མཁོ་ཡོད་པའི་ད་ང་ཚོའི་གི་སྙན་ངག་ཡིན་ན་རེད། སྒྱུ་རྩལ་ཡིན་ན་རེད། གློག་བརྙན་ཡིན་ན་རེད། ད་ལྟ་ང་ཚོ་གློག་བརྙན་དཔེར་ན་མིག་གིས་ཕར་ལྟ་བསྡད་ཡོད་རེད། ད་ལོ་རྗེས་མ་ནས་ཕལ་ཆེར་སླེབས་ཀྱི་རེད། ཁྱོད་རང་གློག་བརྙན་ནང་སླེབས་ཚར་ད། འདི་འདྲའི་བྱེད་ཡོང་དུས་ཁོ་ང་ཚོའི་གི་འཚོ་བའི་འགྱུར་མང་པོ་ཅིག་ད་ཁོ་ཕར་འགྱུར་བ་ཐེབས་ནས། ད་ང་ཚོས་ཨིན་ཇི་སྒང་ལ་movie man ཟེར་གི་འདུག་ཡིན་ནའི་ད་འདི་རྩ་བའི་ད་ང་ཚོ་གནའ་སྔ་མོ་ནས་འདུག་འགྱུར་ནས་ཡོང་ཆོག་རེད། ལོ་ངོ་ཁྲི་ཕྲག་མང་པོ། ཡིན་ནའི་ད་ལྟ་དེ་དམིགས་བསལ་གྱི་མགྱོགས་པོ་ཞེ་པོ་ཅིག་ཧང་སང་ཡ། འདི་བྱེད་དུས་ཡར་རྒྱས་ཟེར་མཁན་དེ་མགྱོགས་ཚད་དང་སྤུས་ཚད་རེད། རེད་བ། ད་སྤུས་ཚད་ཡག་པོ་བྱུང་པའི་སྤུས་ཚད་ཟེར་མཁན་དེ་ནང་ན་ད་ཁོ་ཨེ་ཐིག་དང་དེ་ནས་ཁོ་རང་གི་ག་རེ་ཟེར་དགོས་རེད། ཚད་དང་ལྡན་པ་ཅིག་ཡིན་དང་མ་ཡིན་དེ་གནད་འགག་ཅིག་རེད་བ། དེ་ནི་མགྱོགས་ཚད་རེད། ད་མགྱོགས་ཚད་དེ་མགྱོགས་པོ་ཞེ་པོ་ཅིག་འགྲོ་དགོས་རེད། ཧང་སང་ཡག་གི་མགྱོགས་པོ། དེ་བྱེད་དུས་ད་ང་རང་ཚོ་སྲོལ་རྒྱུན་གྱི་ཅིག་ཟེར་དགོས་རེད་བ། ད་དེ་སྔོན་གྱི་ལོ་ངོ་400་500་གོང་ང་ཚོའི་ལམ་ལུགས་འགྲོ་སྟངས་དེ་ཅིག་མགྱོགས་པོ་ཡོད་མ་རེད་བ་ཁོ། དེ་བྱེད་དུས་ང་ཚོས་སྲོལ་རྒྱུན་གྱི་ལག་ཆ་ཅིག་བེད་སྤྱོད་བྱས་ནས་དེང་རབས་བྱེད་དགོས་ཟེར་ན་ཡོང་ས་ཁོ་རང་ཡོད་མ་རེད་བ་ཁོ། དེ་བྱེད་དུས་ད་འདི་ང་ཚོས་གནམ་གྲུ་དང་རྟ་ཞོན་པ་འདྲ་བོ་ཅིག་ཆགས་དུས་ད་མགྱོགས་ཚད་ཞེ་པོ་ཅིག་རེད་བ། ད་ཡར་རྒྱས་ཟེར་ན་མ་ཟེར་ན་དེ་རེད་བ། མགྱོགས་ཚད་རང་རེད་ནའང་། ད་མགྱོགས་ཚད་ནང་བཞིན་གྱི་འཕེལ་རིམ་དེ་འགྲོ་དགོས་ཡོད་ན་མི་ཤེས་ཡོན་དགོས་དགོས་རེད། དཔལ་འབྱོར་དགོས་དགོས་རེད། ད་ཁོར་ཡུག་ཅིག་དགོས་དགོས་རེད། ད་དེ་ཁྱེད་རྣམ་པ་འདང་གི་ཡོད་ན། ཁྱོད་ད་ལྟ་ཁོ་ཚོ་དཀའ་ངལ་སེལ་མཁན་ལ་ཕེབས་རོགས། ལགས། ད་ལྟ་ངས་གཅིག་དེ་གཅིག་ཞུ་དགོས་སོང་། ད་ལྟ་དགེ་བཤེས་ལགས་ཀྱིས་གསུང་ཡ་ཅིག་འདུག་ད་ལྟ་མགྱོགས་ཚད་ལབ་ཡ་ཅིག་འདུག་ད་ད་ལྟའི་ཆ་ལ་ག་རེ་ཟ། གློག་ཀླད་དེ་ཡིན་ན་རེད། ཁོ་གི་ད་ལྟ་AI ཡིན་པ་ཡིན་ན་རེད་བ། ཁོ་མགྱོགས་པོ་ཞེ་པོ་འགྲོ་དུས་ད་མགྱོགས་པོ་འགྲོ་དུས་མ་འགྲོ་ད་ད་ལྟ་དགེ་བཤེས་ལགས་ཀྱིས་དེ་གསུང་ཡ་འདུག་ཨེ་ཐིག་སི་ལབ་ནས་བཟང་སྤྱོད་དེ། དེ་གི་རྗེས་ཟིན་གྱི་ཡོད་མ་རེད། དེ་རྗེས་ཟིན་གྱི་མེད་དུས་རེད་བ། ད་འཛམ་གླིང་ནང་དཀའ་ངལ་ད་AI གི་དཀའ་ངལ་མང་པོ་ཞིག་འདུག་ཉེན་ཁ་མང་པོ་ཞིག་འདུག་ལབ་ཡ་དེ་ཚང་མ་ངས་དེ་ཡི་རེད་བསམ་གྱི་ཡོད་རེད་ད། ད་ལྷག་པར་དུ་ད་བཟང་སྤྱོད་མེད་པ་ཡིན་ན་ཕ་གི་ད་ནམ་སང་ཁོ་ར་ག་རེ་གློག་ཀླད་ནང་ད་ང་ཚོ་AI ནང་ལ་དང་པོ་ཉིད་ལ་ཕར་བསླབ་དགོས་རེད་བ། འོ་གཅིག་དང་གཅིག་ག་ལ་གཅིག་བསྡོམས་ན་གཉིས་རེད་ལབ་ཡ་ཅིག་རེད་བ། ཨ་ནི་ཞུས་ན་སྡུག་ཅག་རེད་ལབ་ཡ་ཅིག་རེད་བ། དེ་ཕ་གི་ལ་བསླབ་དགོས་རེད་བ། དོན་ཚན་ད་དེ་དེ་བསླབ་དུས་སྐོར་ལ་ད་དེ་ཡག་པོ་རེད་དང་ཡག་པོ་མ་རེད་དེ་དབྱེ་བ་དེ་ཡག་པོ་ཕ་གིར་དཔྱད་ཐུབ་ཀྱི་ཡོད་ན། ཤེས་ད་ལྟ་ག་རེ་ཚང་མ་འདིར་ད་ང་རང་བསླབ་བཞག་དགོས་རེད། དེ་ཡོད་དུས་ང་ཚོས་ཀྱི་ད་ག་རེ་ཟ་ནང་ཆོས་ཀྱི་ད་ལྟ་གྲུབ་ནང་ལ་དེ་འདུག་ལྟ་དུས་སྐབས་ལ་གཞན་ཕན་དུ་ལ་ཡ་ད་དེ་དཔེ་མང་པོ་ཡོད་རེད་བ། དེ་གི་དེ་བཟང་སྤྱོད་དེ་ཐུབ་པའི་ནང་ད་ཊེག་ནོ་ལོ་ཇི་ད་རྗེས་ཟིན་ཐུབ་པ་ཡིན་ན་ད་མགྱོགས་ལོས་དེ་རྗེས་ཟིན་ཐུབ་པ་ཨ་ནི་དངོས་གནས་ད་ཕན་ཐོགས་ཡ་ད་སྤྱི་ཚོགས་དངོས་གནས་སྤྱི་ཚོགས་ལ་ཕན་ཐོགས་ཡ་དེ་འདྲའི་ཅིག་དེ་རེད། ད་ཡིན་ན་གི་ད་ལྟའི་ཆ་ལ་གོ་སྐབས་ད་ཞེ་པོ་འདུག་ད་ཅིག་ངས་ཞུ་བ་ནི་ཤོར་བ། དམིགས་བསལ་གྱི་ད་ང་ཚོ་ད་ལྟ་སྨོན་ལམ་གྱི་AI་དེ་ལ་རེད་བ། ག་ཅི་ལབ་ན་ད་ང་ཚོ་ལ་ཡོད་པ་འདི་འཛམ་གླིང་ལ་ད་ལྟ་ཡོད་མ་རེད། ཨ་ནི་ཕལ་ཆེར་ད་ ག་རེ་ཡོད་མ་རེད། ང་ཚོ་ག་རེ་ཡོད་རེད། ང་ཚོ་གི་ད་རིག་གཞུང་འདི་རེད་བ། ད་ང་ཚོ་གི་རིག་གཞུང་འདི་དེ་ཡོད་མ་རེད། ད་ལྟ་སུ་ཆེ་ལ་རེད་བ། དམིགས་བསལ་གྱི་ད་ག་རེ་ཟ་གོང་ཞུས་ཀྱི་གསུང་འདི་འོ་ར། སྟོན་འགྲོ་ན་མ་གཞི་འགྲོ་ཡ་འོ་ར་ཡོད་མ་རེད། ད་མ་འོངས་པ་རེད་བ། སྟོན་འགྲོ་འོ་རེད། ད་དེ་ནས་ཤུ་ང་ཚོའི་ཕར་སྟོན་འོ་རེད། དེ་ནས་ཤུ་ཚུར་ང་ཚོ་སྟོན་འོ་རེད། ང་ཚོ་ལ་ཡོད་པ་ནུས་པ་དེ་ད་བཟང་སྤྱོད་ཀྱི་འདི་རེད། ང་རང་ཚོའི་རིག་གཞུང་འདི་རང་རེད་ད། ད་ལྟ་དགེ་བཤེས་སྨོན་ལམ་ལགས་ནོར་བཟང་ལགས་ཀྱིས་གསུངས་པ་ནང་བཞིན་གྱི་གཅིག་དེ་ད་འདི་འདྲའི་ད་ལྟ་འཕྲུལ་རིག་གི་རིག་ནུས་དང་དེ་ཚོ་འཕེལ་རྒྱས་ཆེན་པོ་སོང་བ་དང་མཉམ་དུ་མི་གི་བཟང་སྤྱོད་དང་ད་དེ་ཚོའི་སྒང་ནས་དཀའ་ངལ་འཕྲད་ཀྱི་ཡོད་པ་དེ། གཅིག་དེ་བཟང་སྤྱོད་ཀྱི་སྒང་ནས་བྱེད་རོགས། གཅིག་དེ་སྤྱིར་བཏང་དེ་བཀོལ་སྤྱོད་བྱེད་སྟངས་ཀྱི་སྒང་ནས་ཡང་དཀའ་ངལ་འཕྲད་ཀྱི་འདུག་དཔེ་ལབ་ན་ཨ་རི་དང་དེ་ཚོ་གི་ནང་ལ་སློབ་གྲྭ་དེ་ཚོ་གི་ནང་ལ་ད་ལྟ་རིག་ནུས་བེད་སྤྱོད་བཏང་བྱས་ཨ་ནི་ནང་ལས་དང་དེ་ཚོ་ཚབ་ལ་བྱེད་ཀྱི་བཅུག་ཡ་དང་ཨ་ནི་རྩོམ་རྫུན་མ་ཡོང་ཡ་དང་རི་མོ་རྫུན་མ་ཡོང་ཡ་དང་ཨ་འདྲ་མང་པོ་ཡོང་དུས་ད་དཀའ་ངལ་མང་པོ་དང་ཁྲིམས་གསར་བ་དགོས་ཡ་དང་དེ་འདྲའི་གི་སྐད་ཆ་བཤད་ཀྱི་ཡོད་རེད་བ། ད་དགེ་བཤེས་ལགས་ཀྱིས་ད་ལྟ་ཆེད་ལས་པ་དེ་ཚོ་མཉམ་དུ་བཀའ་མོལ་གནང་དུས་ང་ཚོའི་འཛམ་བུ་གླིང་གི་མིས་བཟོས་རིག་ནུས་ཀྱི་ནང་ལ་ང་ཚོའི་རིག་གཞུང་གི་ལེགས་སྐྱེས་ག་རེ་ཕུལ་ཐུབ་པ། ཡང་ན་དེ་འདྲའི་སྒང་ལ་བཀའ་མོལ་བྱུང་ཡོད་ན། ཡང་ན་གནང་ཐུབ་ཀྱི་ཡོད་ན་ལེགས་སྐྱེས་གནང་། ལགས། དེ་ཚོ་ང་ཚོས་སྐད་ཆ་རུ་བལྟས་བལྟས་ད་བྱུང་རེད། ཡིན་ན་ད་གང་ལྟར་འདི་འདྲའི་འགན་འཁྱེར་མཁན་གཙོ་བོ་དེ་ཚོ་དེ་སེམས་འཚབ་དེ་ཡོང་གི་རེད་བ། ཁོ་དེ་བྱེད་དུས་ད་བཟང་སྤྱོད་ཟེར་དེ་དེ། ད་ལྟ་ང་ཚོའི་ལབ་ཡག་གི་བཟང་སྤྱོད་ཟེར་དང་ཁོ་ཚོའི་ལབ་ཡག་གི་ཨེ་ཐིག་སི་ཟེར་གྱི་དེ་གཉིས་དེ་ལོགས་ཀ་འདྲ་བོ་ཞིག་འདུག་ག་འདྲ་སེ། དཔེར་ན་ཁོ་ཚོའི་ངོས་ནས་བཤད་ན་ད་ཐག་གཅོད་བྱེད་མ་ཐུབ་ཡག་གི་གནད་དོན་དེ་འདྲ་མང་པོ་ཡོང་གི་རེད། དཔེར་ན་ང་ཚོ་མོ་ཊ་དེ་AI་གི་མོ་ཊ་བཏང་ནས་འགྲོ་ཡག་གི་མོ་ཊ་ཁ་ལོ་བ་བཟོ་དགོས་རེད་པ། ཁོ་དེ་བྱེད་ཡོང་དུས་དཔེར་ན་མདུན་ལ་འགྲོ་ན་ད་དཔེར་ན་ལམ་ཁ་ཅིག་མདུན་ལ་མོ་ཊ་འགྲོ་དུས་མདུན་ལ་ད་རྨོ་ལགས་ཅིག་ཡོད་བྱས། ཡང་མིན་ན་འདི་བཤད་རེད། ད་མོ་ཊ་འདི་ཞུས་ནས། ཡང་མིན་ན་འདི་མོ་ཊ་ནང་ལོགས་ཡོད་མཁན་ད་གཞོན་སྐྱེས་གཉིས་ཡོད་རེད། ཡང་ན་འདི་གཉིས་བཤད་རེད། ད་འདི་ཐག་ཆོད་ཚར་ད། ད་འདི་ག་འདྲས་བྱེད་ཀྱི་ཡིན་པ་ཟེར་རེད་བ། འདི་ཐག་ཆོད་དེ་ག་འདྲས་ད་འདི་ཨེ་ཐིག་སྒང་ནས་ག་འདྲས་བྱེད་དགོས་རེད་ཟེར་དུས་ད་འདི་དཔེ་རྙོག་དྲ་ཚ་པོ། ཁྲིམས་སྒང་ནས་ཡོང་པ་ཡིན་ན་མི་གཅིག་གི་སྲོག་དང་མི་གཉིས་ཀྱི་སྲོག་གཉིས་ཁྱད་པར་ཡོད་མ་རེད་བ། ཁྲིམས་སྒང་ནས་རེད་བ། ད་འདི་བྱེད་དུས་བཟང་སྤྱོད་ཟེར་འགྲེལ་བཤད་རྒྱག་ཡོང་དུས། ང་ཚོ་ཨེ་ཤ་ཡའི་མི་འདི་ཚོ་འདྲ་བོ་ཅིག་དང་ལྷག་པར་དུ་ནང་པ་འདྲ་བོ་ཅིག་སྐད་ཆ་དྲིས་པ་ཡིན་ན། ད་མི་གཉིས་ཀྱི་སྲོག་རེད། འདི་གལ་ཆེ་གི་རེད། འདི་སྒང་ནས་ད་ནང་ཁོ་ཚོ་ལོ་ཆུང་བ་འདུག་འཇིག་རྟེན་འདི་སྒང་ལ་བསྡད་ཡག་གི་དུས་ཚོད་མང་ཙམ་འདུག་ད་དེ་བྱེད་དུས་ད་ག་རེ་ཡིན་ན་ཡིན། ད་སྙིང་རྗེ་མོ་ལ་དེ་ཉིད་ལ་བཏང་ཤོག་ཟེར། ད་འདི་འདྲའི་ལབ་རྒྱུ་རེད་བ་ད། ཡིན་ན་ཁྲིམས་སྒང་ལ་སླེབས་དུས་དེ་མ་རེད། འགྲོ་བ་མི་ཡོངས་རྫོགས་ཐོབ་ཐང་གཅིག་པ་རེད། ཁྱོད་ལོ་རྒན་གཞོན་སྐད་ཆ་ཡོད་མ་རེད། མི་མང་ཉུང་དང་འདི་མེད་དུས། ད་དེ་འདྲའི་གི་གནད་དོན་ད་ལྟ་གི་ཨེ་ཐིག་སྒང་ཐག་མ་ཆོད། ད་ལྟ་ནུབ་ཕྱོགས་ཀྱི་བཤད་ཚད་འདི་འདྲའི་འདྲ་བོ་རེད། མ་གཏོགས་ང་ཚོ་གི་གཞན་ཕན་དང་དེ་ནས་ག་རེ་ཟེར་དགོས་རེད། ང་ཚོ་གི་བྱང་ཆུབ་སེམས་དང་ཡང་ན་ཅིག་དེ་འདྲའི་གི་ང་ཚོའི་བྱེད་བསྡད་པའི་ལྷག་བསམ་དང་ཅིག་ཡོད་རེད་བ། ཁོ་ཚོས་ད་ནི་འདི་འདྲའི་བསམ་བློ་ནང་འཁོར་གྱི་མི་འདུག་ལ། ཁོ་ཚོས་དེ་ཡོད་མ་རེད། ཡིན་ན་ཐུག་ས་ངོ་མ་དེ་ད་ང་ཚོས་བྱེད་བསྡད་དེ་རེད། དྲང་མོ་བཤད་ན་རེད་བ། ཁོ་དེ་བྱེད་དུས། ད་ལྟ་གི་AI་ཁོ་རང་ངོ་ད་AI་ཟེར་ན་མ་ཚད་མི་ཀླད་པ་སྟོང་པ་འདྲ་ཅིག་རེད་ཁོ། དེ་བྱེད་དུས་ཁོ་ལ་སློབ་སྦྱོང་སྤྲད་སྟངས་རག་ལས་ཀྱི་རེད་བ་ཁོ། དཔེར་ན་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་སློབ་སྦྱོང་ཡག་པོ་སྤྲད་ན་བོད་པ་ཆགས་འགྲོ་གི་རེད་ཁོ། འདི་བོད་པའི་རིག་གནས་ལ། ཨ་ནི་ཁོ་དཔེར་ན་རྒྱ་ནག་གི་ཁོ་རང་གི་དམར་ཤོག་གི་ལམ་ལུགས་ཀྱི་སློབ་སྦྱོང་སྤྲད་ན་ཁོ་དམར་ཤོག་པ་ཅིག་ཆགས་ཀྱི་རེད། ཨ་ནི་ཡང་དུ་བ་མང་ཚོགས་ཀྱི་དེ་ཅིག་ན་འདི་ཅིག་ཆགས་ཀྱི་རེད་ཁོ། ད་ག་རང་རེད། ང་ཚོ་སོ་སོའི་ཕྲུ་གུ་སློབ་སྦྱོང་ག་སྤྲད་ན་འདི་རེད་བ། ཁོ་དེ་དང་པོ་ག་ག་ཡོག་མ་སྟོང་པ་སྟོང་རྐྱང་རེད་ཁོ། འདི་རེད། ད་ལྟ་བོ་སི་ཊོན་ལ་ད་ལྟ་ཅིག་ཁ་སང་དགེ་བཤེས་ལགས་ང་ཚོ་ཟླ་བ་དྲུག་སྔོན་ལ་རེད་ཤག་བོ་སི་ཊོན་གྱི་རོ་བོ་ཊིག་སི་ཀམ་པ་ནི་ཆེན་པོ་ཅིག་རེད་ཤག་ཟླ་བ་དྲུག་སྔོན་ལ་ཁོ་ཚོས་ག་རེ་ཚན་པ་གསར་པ་ཅིག་བཙུགས་ཤག་ཚན་པ་ག་རེ་ཚན་པ་རེད། བཟང་སྤྱོད་ཚན་པ་རང་རེད། ཨེ་ཐིག་སི་ཌི་པཱར་མེན་ཊི་ལབ་ནས། ད་འདི་རོ་བོ་ཊིག་སི་ལ་རེད་ད། ད་འདི་མ་འོངས་པ་ད་དེ་འདི་རང་འདི་རང་རེད་ཤག་དེ་བྱེད་དུས་ད་འདི་གི་ད་ཨོ་པན་ཨེ་ཨའི་ཡིན་ན་འདྲ། འཛམ་གླིང་འདི་སྒང་ལ་ཕྱི་ལོགས་ལ་ཡོད་མཁན་AI་ཚང་མ་སློབ་སྦྱོང་སྤྲད་ཡག་གི་རྒྱུ་ཆ་འདི་ཨ་ནི་སོ་སོ་གཙོ་བོ་ལ་ཆ་བཞག་པའི་ཤེས་ཡོན་ཅིག་གི་སྒང་ནས་འདི་འདྲའི་ཅིག་ལམ་ལུགས་ཀྱི་སློབ་སྦྱོང་ཅིག་སྤྲད་དགོས་རེད་བ་ཁོ། ད་ང་ཚོའི་བོད་ཀྱི་རིག་གཞུང་འདྲ་བོ་ནི་འདི་མ་རེད། ད་མི་སེམས་ཅན་ཐམས་ཅད་དང་ཨ་ནི་རང་ལས་གཞན་གཅེས་པ་གི་སློབ་གསོའི་ལམ་ལུགས་ཤིག་རེད་བ་ཁོ། དེ་གཉིས་སློབ་གསོའི་ལམ་ལུགས་དེ་རྦད་ལྡོག་ཕྱོགས་རེད། དྲང་མོ་བཤད་ན་རེད་བ། ད་དངོས་གནས་དྲང་གནས་འཛམ་གླིང་སྒང་ལ་ཁོ་རང་ངོ་བོའི་ཆ་ནས་གཞན་ཕན་བྱེད་མཁན་དང་ཡག་པོ་ཅིག་དགོས་ཀྱི་ཡོད་ན། དེ་དབྱིན་ཇི་ནང་ལ་I་དང་We་གཉིས་ལ་གདམ་ཁ་བྱས་རང་རེད། རེད་བ། དེ་འདྲའི་གི་ཤེས་ཡོན་མ་འདྲ་བ་གཉིས་སྒང་སློབ་སྦྱོང་སྤྲད་པ་གཅིག་དེ་དེ་རེད། དེ་ནས་ད་ལྟ་དྲི་བ་གཉིས་པ་དེ་དེ་རེད། ང་ཚོས་ད་ཅིག་གི་ལས་ཀ་རྫུན་མ་ཡོང་ཡ་དང་། ད་དེ་འདྲ་མང་པོ་བྱས་རེད་བ། དཀའ་ངལ་ཅིག་ཅིག་རེད། དགེ་སྐྱོན་གཉིས་ཀ་ཡོད་ར། འདི་གཅིག་དེ་ང་ཚོ་མི་ལ་ད་ལྟ་དེ་མགྱོགས་པོ་ཞེ་པོ་ཅིག་ཡོད་དུས་ཧོབ་དེ་སྒང་ལ་ང་ཚོ་དེ་ད་ཡིན་གཅིག་ལ་ཤོག་ཟེར་དོ། ང་ཚོ་དེ་སེམས་འཚབ་ཅིག་ཡོང་གི་རེད། མ་གཞི་འཛམ་བུ་གླིང་འདི་སྒང་ལ་ད་ལོ་ངོ་སྟོང་ཕྲག་མང་པོ་རིང་ནས་དེ་འདྲའི་རྩོམ་ཡིག་རྫུན་མ་ཡོང་གི་ཡོད་རེད། དཔེར་ན་ང་ཚོ་གོང་ས་མཆོག་གི་ལས་ཤོག་དང་ལས་ཐམ་དེ་འདྲའི་རྫུན་མ་བྱས་ནས་བེད་སྤྱོད་བཏང་མཁན་ཡོད་རེད་ཁོ། རེད་བ། དེ་ཡིན་ན་ཕར་ཕྱོགས་ཤོག་བུ་གཅིག་སྒང་རེད་བ། ད་ད་ལྟ་དེ་མགྱོགས་པོ་ཞེ་པོ་ཅིག་སྒང་དེ་བྱེད་དུས་གཅིག་དེ་རེད། ཨ་ནི་གཉིས་ནི་མི་དཀའ་ལས་རྒྱག་མ་དགོས་བྱས་བྱས། ལམ་སང་ཁོ་གི་དོན་དག་སྒྲུབ་དགོས་དེ་སྒྲུབ་ཀྱི་ཡོད་དུས་ཡང་ང་ཚོས་སློབ་སྦྱོང་བྱེད་མ་དགོས་པ། ད་དེ་བྱས་པ་ན་མི་ཀླད་པ་ཡར་རྒྱས་འགྲོ་གི་མ་རེད་ཟེར་ཡ་གི་སེམས་ཁྲལ་ཡོང་བསྡད་ཡ་དང་དེ་རེད་བ། ད་དེ་རྡོག་རྡོག་དེ་རེད། ད་དེ་དུས་ཚོད་ལ་ཞེ་པོ་དགེ་སྐྱོན་གཉིས་ཀ་རེད་ར། དགེ་སྐྱོན་གཉིས་ཀ་རེད། ཞེ་དྲག་ཆེ་ཡ་ཡོད་མ་རེད། ཡིན་ནའི། ང་ཚོའི་འགྲོ་བ་མི་ལ་ཡིན་གཅིག་མིན་གཉིས་སྤུ་གུ་ཚོ་ལ་སློབ་སྦྱོང་སྤྲད་ནས་སྡུག་པོ་བཏང་སྡོད་དགོས་པའི་རྒྱུ་མཚན་ཆེ་ཡོད་མ་རེད་པ། ད་ག་རེ་བྱས་ནས་དེ་རེད་བ། སྦྱང་སྡོད་དགོས་དགོས་རེད། རྡོག་རྡོག་བཤད་ན་དེ་རེད་བ། ཁོ་འཇིག་རྟེན་འདི་ང་རང་ཚོ་ལ་འགྲོ་བ་མི་ལ་དགོས་ཡ་དེ་བདེ་སྐྱིད་རེད་བ། ཁོ་ད་འདི་གི་དགོས་མཁོ་དེ་སྐོང་ཐུབ་ཀྱི་ཡོད་ན་རེད་བ། དངོས་གནས་བཤད་ན་འདི་རེད། ད་ད་ག་རང་རེད་རེད་བ། འདི་ཡིན་གཅིག་མིན་གཉིས་དེ་རེད། ཨ་ནི་ཡིན་གཅིག་མིན་གཉིས་ང་ཚོའི་མི་གི་ཀླད་པ་དེ་དཀྲུག་དཀྲུག་དཀྲུག་ནས་ཡར་རྒྱས་བཏང་ནས། ད་ཅིག་བྱས་ན་ཁོ་ཐམས་ཅད་མཁྱེན་པ་ཆགས་དགོས་ཀྱི་ཡོད་ཟེར་ན་གནས་ཚུལ་ལོགས་ཀ་ཅིག་རེད་མ་གཏོགས་རེད་བ། ཁོ་དེ་འདྲའི་སྡུག་པོ་བཏང་དགོས་ཡ་ཅིག་ཡོད་མ་རེད། ཁོ་ཕྱོགས་གཅིག་དེ་རེད་བ། ཕྱོགས་གཅིག་དེ་ད་ལྟ་ད་ག་རང་རེད། ད་ལྟའི་ང་ཚོ་ལྷག་པར་དུ་འདས་པའི་ལོ་ངོ་50་གི་འགྲོ་བ་མི་གི་བསམ་བློ་གཏོང་སྟངས་དང་སློབ་གསོ་གི་ལམ་ལུགས་ལ་བལྟས་པ་ཡིན་ན། ད་ད་ལྟ་གི་དེ་དཔེ་དེ་གི་ལྡོག་ཕྱོགས་རུ་ཆགས་ཉེན་ཁ་རེད། ལྷག་པར་དུ་ང་ཚོ་བོད་པ་རུ་བྱས་ན་རིམ་པས་བྱས་ནས་ཁ་ཕྱིར་བལྟས་ཀྱི་ཤེས་ཡོན་ཅིག་ཡོད་རེད་པ། ཁ་ཕྱིར་བལྟས་ཞེས་ང་དེ་འདྲ་ར་ཅིག་དྲན་འདུག་ཁ་ཕྱིར་བལྟས། ཁ་ཕྱིར་བལྟས་ཟེར་ན་སྔན་མ་ཅིག་གིས་བཤད་ཚར་རྒྱུ་ལབ་ཚར་རྒྱུ་ཅིག་བལྟས་ཅིག་བསྐྱར་ཟློས་བྱས་ནས། དེ་ནས་དེ་ཡག་ཅིག་ལབ་མ་ཅིག་ལབ་དེ་ནང་ནས་ཁ་ཤས་ཡིན་རྒྱུ་ཡག་འགྲིག་མ་འགྲིག་བྱས་ནས། དེ་ནས་ང་ཚོ་ད་མཁས་པ་ཡིན་ཟེར་ནས་ཁོ་སྤྱི་ཚོགས་ནང་ལ་ཐོན་ནས་མ་ཅིག་བཤད་བསྡད་ཡ་ཡོད་རེད་པ། འདི་ལ་ཁ་ཕྱིར་བལྟས་ཟེར་རེད་པ། ད་འདི་དངོས་གནས་ཀྱི་དེ་ད་ནམ་རྒྱུན་ང་ཚོ་དུ་བ་ཁ་ལག་ཟ་ག་ཡ་འགྲོ་གི་ཡ་ཇ་འཐུང་གི་ཡ་ཟེར་ཡ་འགྲོ་འདི་འདྲའི་ཅིག་གི་རིན་ཐང་མ་གཏོགས་མེད་པ་འདི་ཏན་ཏན་ཆགས་ཀྱི་རེད། དེ་བཞིན་ང་ཚོ་བོད་པ་ཡིན་ན་ཏན་ཏན་ང་ཚོའི་ཤེས་ཡོན་གྱི་འགྲོ་སྟངས་དེ་ཁ་མདུན་ལ་འཁོར་ཐུབ་ཡ་རེ་བ་ཅིག་ཡོད་རེད། འདི་འཁོར་བ་ཡིན་ན་ཏན་ཏན་ང་ཚོ་ཡར་རྒྱས་འགྲོ་གི་རེད་ད། ལགས་སོ། རེད་བ། དེ་ནས་ད་ད་ལྟ་ནོར་བཟང་ལགས། དགེ་བཤེས་སྨོན་ལམ་ལགས་དང་ཁྱེད་གཉིས་ཨ་རིའི་ནང་ལ་ད་སྐོར་སྐྱོད་ཕེབས་རེད། ད་ག་ནང་བཞིན་གྱི་ཨ་རིའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་དེ་འདྲའི་གི་གནད་ཡོད་མི་སྣ་དེ་འདྲའི་ཐུག་ཡོད་ས་རེད། ད་ག་ནང་བཞིན་གྱི་མི་མང་མཉམ་དུ་བཀའ་སློབ་དང་དེ་འདྲའི་ཡ་སྨོན་ལམ་རིག་གནས་ངོ་སྤྲོད་བྱེད་ཡ་ད་དེ་འདྲའི་འདུག་ད་ཁྱོད་རང་སྤྱི་ཁྱབ་འབྲེལ་མཐུད་པ་གི་ངོས་ནས་སྨོན་ལམ་རིག་གནས་ཀྱི་མ་འོངས་པ་ཕྱག་ལས་གནང་ཕྱོགས་ཀྱི་སྒང་ལ་རྒྱལ་སྤྱིའི་ནང་གི་ཚོགས་པ་དང་གཞུང་དང་དེ་འདྲའི་གི་མ་དངུལ་བསྡུ་ཡ་དང་དེ་འདྲའི་ལ་གོ་སྐབས་ག་རེ་འདུག་ད་ག་ནང་བཞིན་བོད་པ་གི་སྤྱི་ཚོགས་མཉམ་དུ་འབྲེལ་བ་བྱེད་དགོས་ཡ་དེ་སྨོན་ལམ་རིག་གནས་ཀྱི་ཡ་དགེ་ཕན་ག་རེ་འདུག་དེ་ཆུ་ཚོད་མང་པོ་མེད། རྡོག་རྡོག་ཅིག་ད་ད་ལྟ་AI་ལབ་དུས་སྐབས་ལ་ཁོའི་གི་ནུས་པ་ཞིག་འདུག་དེ་སྤུས་དག་ག་ཚོད་དག་ཡོང་ཡ་ལ་ཁོ་གི་རྒྱུ་ཆ་དེ་རེད་ད། རྒྱུ་ཆ་ག་ཚོད་སྤུས་དག་པོ་ཡོད་ན་དེ་ནང་བཞིན་ཁོ་གི་གྲུབ་འབྲས་དེ་དེ་འདྲ་བོ་ཞིག་ད་སླེབས་ཡོད་རེད་ད། ད་ལྟའི་ཆ་ལ་ང་ཚོས་ད་ཁོ་སྤུས་དག་པོ་ཡོང་ཡ་ལ་ད་ད་ལྟའི་ཆ་ལ་ང་ཚོས་འདི་ལབ་དགོས་རེད། ས་ཡ་7་བཟོ་འདྲ་ཅིག་དགོས་རེད་ད། ཚིག་གྲུབ་ཞུ་རོགས། ང་ཚོས་ས་ཡ་7་ཞིག་དགོས་ལབ་དགོས་རེད། བརྒྱ་ཆ་50་ད་ལྟ་ལོངས་མ་ལོངས་ཞུ། ས་ཡ་7། ས་ཡ་7། ཚོ་བརྒྱ་ཆ་50། ཚིག་གྲུབ་ལབ་དགོས་ར། ཚིག་གྲུབ། ཚིག་དུམ་འདྲ་བོ་རེད། ཚིག་དུམ། ཚིག་དུམ་སྒྲིག་བཞག་ཕེ་སི་ཟེར་དུས། སོ་དེ་འདྲ་ཡིན་དུས་ད་དེའི་རྒྱུ་ཆ་ཞིག་འདུག་དེ་ད་ལྟ་ལོངས་དགོས་རེད། ང་ཚོ་ལ་དེ་ལོངས་དགོས་དུས་དུས་ཚོད་ཏོག་ཙམ་འགོར་དགོས་རེད། ད་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ནས་ངས་ཕལ་ཆེར་འདི་ལ་ངས་དམིགས་བསལ་ཕན་ཞེ་པོ་ཐོགས་ཀྱི་རེད་བསམ་གྱི་འདུག་ད་འདི་དང་ནང་བཞིན་ད་བོད་པའི་སྤྱི་ཚོགས་ནང་ལ་ད་གཞོན་སྐྱེས་མང་པོ་ཡོད་རེད། དེང་སང་ད་སློབ་སྦྱོང་ཧང་སང་ཡག་པོ་བྱེད་ཚུགས་མཁན་དེ་འདུག་བ། ད་དེ་ཚོ་ལ་ངས་གོ་སྐབས་ཧང་སང་ཡག་པོ་རེད་བསམ། ང་ཚོ་ཚང་མ་གཅིག་ཡ་ནུས་པ་སྤུངས་ནས་མཉམ་པོ་ལས་ཀ་བྱེད་བཅུག་རོགས། དེ་འདྲ་རེད། ད་དེ་ནང་བཞིན་བོད་པ་མ་ཡིན་པ་ད་ཕྱི་ལོགས་ཚོགས་པ་ནང་ལ་ད་ང་ཚོའི་གོ་སྐབས་གཙོ་བོ་ད་ད་ལྟ་འདི་རེད། ད་ག་རེ་ཟ། དེང་དུས་ཀྱི་ཤེས་ཡོན་གྱི་ད་སློབ་སྦྱོང་ཡོད་མཁན་ཁེ་ལས་འདི་གི་ནང་ལ་དམིགས་བསལ་ཁེ་ལས་དཔེ་མང་པོ་ཡོད་རེད། དེ་ཚོ་ལ་ང་ཚོ་གི་ད་མཉམ་འབྲེལ་ཐོག་ནས་ལས་ཀ་བྱེད་ཡ་གཅིག་འདི་རེད། ད་འདི་གོ་སྐབས་ཅིག་སྤྲོད་དགོས་རེད། དེ་ནས་ད་དེ་ཚོ་ལས་ཀ་ཚང་མ་བྱེད་ལ་ཡང་འགྲོ་སོང་ཞིག་ཏུ་འགྲོ་ཡ་ཡིན་པ་རེད་བ། ད་འདི་གི་དཔལ་འབྱོར་ཐོག་ནས་ད་འདི་ཡ་ང་ཚོ་འདི་གོ་སྐབས་ཅིག་ད་སྤྲོད་ནས་ལ་ནས་ད་གོ་སྐབས་སྤྲོད་གི་ཞིག་འགྲོ་ཡ་རེད། འདི་རེད་བསམ་གི་འདུག་ལྷག་པར་དུ་ད་ད་ལྟ་ང་ཚོའི་དེ་ལ་ད་ཕལ་ཆེར་ང་ཚོ་བདུན་ཕྲག་གཉིས་འདི་ནང་ལ་ང་ཚོའི་ག་རེ་ཟ། སློབ་གྲྭ་མང་པོ་ཞིག་ལ་སྐོར་ར་བྱ་དགོས་རེད། སློབ་གྲྭ་འདི་ནང་ལ་ད་བོད་ཡིག་གི་གོ་སྐབས་ག་རེ་ག་རེ་འདུག་དེ་ཅིག་ད་གི་བྱེད་འགྲོ་གི་འགྲོ་གི་བྱེད་རེད་བ། ད་རྡོག་རྡོག་འདི་རེད་ཤག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ད་ཧང་སང་ང་ཚོ་གི་གོ་སྐབས་མང་པོ་འདུག་མི་ལྷག་པར་དུ་གཞོན་སྐྱེས་ནང་ནས་ད་ང་ཚོ་མཉམ་པོ་མཉམ་རུབ་ཐོག་ནས་ཕྱག་ལས་གནང་མཁན་དེ་འདྲའི་འདོད་པ་དེ་འདྲ་ཡོད་པ་ཡིན་ན། དེ་འདྲའི་འདི་ནང་བཞིན་ད་ང་ཚོ་གི་ད་ལྟ་རྒྱུ་ཆ་འདི་ཡར་སྒྲིག་ཡ་ད་ག་མགྱོགས་མགྱོགས་སྒྲིག་ཐུབ་ན་དེ་ལས་ཀྱི་ང་ཚོ་གི་ད་ནུས་པ་བོད་པའི་སྤྱི་ཚོགས་རང་ནས་ངས་བླང་དགོས་རེད་བསམ་གྱི་འདུག་ལགས་སོ། ཚང་མར་ངས་དེ་འདྲ་རེད་ཤག་བསམ་གྱི་འདུག་ལགས་སོ། ཨ་ནི་དགེ་བཤེས་སྨོན་ལམ་ལགས། ད་ལྟ་ནོར་བཟང་ལགས་ཀྱིས་གསུངས་སོང་། སྤྱི་ཚོགས་ནང་ལ་སུ་ཡིན་ན་ཡང་གཞོན་སྐྱེས་ དེང་དུས་ཀྱི་ཤེས་ཡོན་རག་ཡོད་རྒྱུ་དེ་ཚོ་ཡིན་ན་འདྲ། ཡང་ན་སྤྱིར་བཏང་གི་བོད་པ་རྒྱུན་ལྡན་གྱི་བོད་པ་ཡིན་ན་འདྲ། ཚང་མ་ཆ་ཤས་བཞེས་པ་ཡིན་ན་སོ་སོ་སོ་ལ་དཔག་པ་གི་ཆ་ཤས་བཞེས་ཡ། སྨོན་ལམ་རིག་གནས་ཀྱི་ནང་ལ་མཉམ་ལས་བྱེད་ཐུབ་ཡ་དང་ལེགས་སྐྱེས་ཕུལ་ཐུབ་ཡ་གི་དེའི་སྐོར་གསུངས་སོང་། ད་རྡོག་རྡོག་དེ་ད་ལྟ་སྒང་ནས་སྨོན་ལམ་རིག་གནས་མ་འོངས་པ་འདི་འདྲའི་འདི་འདྲའི་བཟོ་གི་ཡིན་ལབ་ནས་འཆར་གཞི་མང་པོ་གསུངས་སོང་། ད་འདི་ཚོ་ལ་ཁ་ཚ་དགོས་གཏུག་གི་སྒང་ནས་ག་རེ་ག་རེ་དགོས་རེད། རྒྱུ་ཆ་ལབ་ན་ག་རེ་ལབ་དགོས་རེད། ད་ག་རེ་དགོས་དགོས་རེད། ལགས། ད་འདི་ད་ང་ཚོས་ཤེས་ཡོན་མི་གཅིག་ལ་ཤེས་ཡོན་ག་འདྲས་སྤྲད་ནས། ད་ཤེས་ཡོན་ག་རེ་སྤྲད་རྒྱུ་ཡིན་མིན་དེ་ཁོ་དགོས་པ་རེད་བ། ཁོ་དེ་བྱེད་དུས་ད་ང་ཚོའི་ལས་འགན་འདི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་འདི་ནི་ང་རང་ཚོ་ཅིག་བོད་ཀྱི་རྩོམ་རིག་ད་འདི་ཡང་མ་མང་པོ་ཤོད་རྒྱུ་རེད་བ། ཁོ་དེ་བྱེད་དུས་ད་རྒྱུ་ཆ་ཟེར་ན་ད་ང་ཚོ་ད་ལྟ་ད་སྔ་མ་ད་ཡིག་གང་ཡོད་པ་དེ་ཡིག་ཐོག་ལ་ཡོད་པ་དེ་རེད། དེ་ནས་ཕྱིས་སུ་ང་ཚོ་ད་རྒྱ་གར་སླེབས་དེ་བྱས་ནས་བོད་ཕྱི་ནང་གཉིས་ཆ་ལ་ཨ་ནི་སྒྲ་སྒང་ལ་ཡོད་པའི་ངག་ཐོག་གི་རྒྱུ་ཆ་ཕོན་ཆེན་པོ་ཅིག་ཡོད་རེད་ཁོ། ད་གཙོ་བོ་རྒྱུ་ཆ་དེ་གཉིས་རེད། ད་དེ་རྗེས་ཡར་སྒྲིག་དགོས་རེད། ད་དེ་དབྱིན་ཇི་སྒང་ལ་data annotation ནས་ཅིག་ཟེར་དགོས་རེད། ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་དེ་ཚང་མ་ཁོ་དང་པོ་ང་ཚོས་ཀྱི་ཁ་ལག་དང་མ་སོང་ནས་བཟོ་དགོས་རེད། དེ་སྒྲིག་ཆོག་ཆོག་བྱས་ནས་ཁོ་སློབ་སྦྱོང་སྤྲད་ཆོག་ཆོག་འདུག་སེ་སྒྲིག་དུས་ད་དེ་ཁོ་རང་ལམ་ལུགས་དང་འགྲོ་ལུགས་འགྲོ་སྟངས་མང་པོ་བྱས་ཡོད་དུས། ཟླ་ཉིན་ང་ཚོ་ལོ་གཅིག་གི་ནང་ལ་ང་ཚོ་མི་315་ལྷག་ཙམ་ད་དེ་ནང་ནས་98%་དགོས་ཀྱི་ད་ང་རང་ཚོ་བོད་པ་རང་རེད། དེ་བྱེད་དུས་ཨ་ནི་ང་ཚོས་དང་པོ་དེ་དམིགས་བསལ་གྱི་དེ་མི་གླ་ཆ་ཡང་སྤྲད་ཡོད་རེད། དེ་བྱེད་དུས་ཨ་ནི་མཐོ་རིམ་སློབ་ཕྲུག་གི་སྤུ་གུ་དེ་ཚོ་ང་ཚོས་དམིགས་བསལ་གྱིས་སྤྲད་པ་རེད། ཏཱ་ལའི་བླ་མ་ཀོ་ལེཇ། ས་རཱ་ཀོ་ལེཇ། དེ་ནས་དེ་བྱས། དེ་ནས་འདི་མིན་པའི་ད་སྤྱི་ཚོགས་སྒང་ལ་ང་རང་ཚོ་ད་དེ་ལས་ཀ་འདྲ་མི་འདྲ་རེད། ཤེས་ཡོན་ཡོད་ཀྱོག་གི་ལས་ཀྱོག་རེད། མེད་ཀྱོག་གི་ལས་ཀྱོག་ཡོད་རེད། ད་འདྲ་མི་འདྲ་དེ་ནས་སྒྲ་དང་ཡི་གེ་ཕབ་ཡ་འདྲ་ཡོད་རེད། དེབ་ཕྲེང་བྱེད་ཡ་ཡོད་རེད། ད་འདྲ་མི་འདྲ་དེ་འདྲས་བྱེད་ཡོང་དུས། ད་དཔེར་ན་ང་ཚོའི་མི་315་ད་ལོ་ཡི་ད་ག་རང་རེད། དེ་འདྲས་ཅིག་གི་ལོ་གསུམ་ཟིག་ལ་དེ་ཅིག་སྒྲིག་བསྡད་དགོས་རེད། ད་འདི་ཕར་ཕྱོགས་དེ་ཡང་སྙིང་རྗེ་ཆེད་ལས་པ་དང་དེ་ནས་ཁོ་དེ་ལམ་སྟོན་ཅིག་འདྲ་མི་འདྲ་ད་བཟོ་གྲྭ་དང་མ་སོང་དེ་ནས་དེ་ཅིག་སྒྲིག་གི་སྒྲིག་གི་ཕར་བཏང་གི་བཏང་གི་ཨ་ནི་ཁོ་གློག་ལ་སློབ་སྦྱོང་སྤྲད་གི་སྤྲད་གི་འདི་གི་གློག་གི་ཀླད་པ་དེ་གསོ་གི་གསོ་གི་དེ་འདུག་སེ་འགྲོ་ནས་ཨ་ནི་དེ་ཁོ་བསྐྱར་བཅོས་ཟེར་བ་རེད། ད་དབྱིན་ཇི་སྒང་ལ་ཨབ་ཌེ་ཊི་བྱེད་གི་བྱེད་གི་འདུག་སེ་འགྲོ་གི་ཡོད་རེད། དཔེར་ན་ང་ཚོས་ཁ་སང་རང་ང་ཚོས་ཨབ་ཌེ་ཊི་མཐའ་མ་དེ་བྱས་ཡོད་རེད། ཨ་ནི་དེའི་སྒང་འདྲ་བོ་བྱས་ན་ཡང་། དེའི་སྔོན་གྱི་དེ་བྱས་ན་ཧ་ལམ་ལྡབ་ཁ་ཤས་ཡར་རྒྱས་འགྲོ་ཡོད་རེད་ལ། ལྷག་པར་དུ་ཡང་སྐད་ཡིག་ཡང་གང་འཚམ་ཅིག་ཡང་དེ་སྒང་ལ་ཡང་རྒྱ་ཡིག་དང་དེ་ཚོ་ཡང་ད་ལྟ་གང་འཚམ་ཅིག་བྱེད་ཐུབ་ཀྱི་རེད་ཁོ། འོ་ད་དེ་རེད། དེ་བྱས་ཡོང་དུས་ད་ད་ལྟ་ང་ཚོ་ཨ་རིའི་ནང་ལ་སླེབས་ནས་ཁ་སང་ང་ཚོ་ད་དེ་ང་རང་རོགས་ཚོགས་ཨ་རིའི་གཞུང་USAID་ཡིན་ན་རེད། ཨ་ནི་ཁོ་ཨ་རིའི་གཞུང་གི་མི་སྣ་གལ་ཆེན་པོ་ད་དེ་འདྲ་མང་པོ་ང་ཚོ་ཚོགས་དུས་ཁོ་རང་ཚོས་དེ་ཧང་སང་སང་རོགས་དེ་བྱེད་ཀྱི་འདུག་དེ་ག་རེ་བྱས་ཧང་སང་སང་བྱེད། ཕལ་ཆེར་འདི་མིན་འགྲོ། སྐྱབས་བཅོལ་བ་ཅིག་གི་ངོས་ནས་དེ་འདྲས་ཅིག་བཟོས་དུས་ཁོ་ཚོས་སྐྱབས་བཅོལ་བ་ལབ་དུས་ད་ཅིག་སྐྱོ་བོ་འདྲ་བོ་ཅིག་རེད་བ། ཁོ་ཅིག་ཞེ་དྲག་ནུས་པ་མེད་རྒྱུ་འདྲ་བོ་ཅིག་ལྷག་པར་དུ་དེ་འདྲས་ཅིག་ཁོ་གིས་ཕལ་ཆེར་མེད་འགྲོ། ང་དེ་འདྲས་ཚོར་སོང་རེད་བ། དགེ་བཤེས་ལགས་ད་འདི་བ་བོད་ནས་སླེབས་རེད། སེ་ར་སྨད་ལ་བསྡད་རེད་བ། ཨ་ནི་ཀམ་པུ་ཊར་ཅིག་མ་ཤེས་ནས་ཁོ་རང་དེ་བཟོས་རྒྱུ་རེད། ད་དེ་ཀམ་པུ་ཊར་མ་ཤེས་ནས་བཟོས་མ་ཟད་ད་ལྟ་AI་ལ་ག་རེ་ལག་པ་འཆང་འགྲོ་འདུག་གོ་ལ། དེ་ཚང་མས་ཧང་སང་གི་འདུག་བ། ད་ཕལ་ཆེར་ད་ལྟ་ནང་ལ་ང་ཚོའི་དགེ་བཤེས་ལགས་ནང་བཞིན་ཡོད་རྒྱུ་མ་རེད་ད་ཞེས་པ། དེ་བཞིན་དུ་ཁོ་ཚོས་དེ་ཁ་སང་ང་ཚོས་ཚོགས་འདུ་ཆེ་དུས་སྒང་ལ་མི་དཔེ་མང་པོ་འདུག་མི་40་གྲངས་འདུག་ཨ་ནི་དེ་ནང་ལ་ཁོ་གཞུང་གི་དེ་འདྲའི་འགན་འཁྱེར་འཕྲུལ་ལས་ཀྱི་དེ་འདྲའི་འགན་འཁྱེར་དེ་འདྲའི་དགའ་རོགས་ཁོ་ཚོ་སླེབས་ཤག་ཁོ་ཚོ་ཧང་སང་སང་རོགས་ཞིག་འདུག་ག་ཡང་ད་ང་ཚོ་ཅིག་སྐྱབས་བཅོལ་བ་ཟེར་ལབ་དུས་ཁོ་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་སྒང་ལ་ནུས་པ་མེད་སྐྱོ་རོགས་ཅིག་མཐོང་གི་མེད་འགྲོ་རོགས་ཅིག་བསམ་ཤག་ཨ་ནི་དེ་འདྲའི་ཞིག་ལ་ཁོ་རང་ཚོས་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཨ་ནི་དེ་བྱེད་དུས་ང་ཚོ་ཁོ་རེད། ལྷག་པར་དུ་ད་ང་ཚོ་ད་རེས་ཨ་རིའི་ནང་ལ་ཡོང་ནས་ད་ང་ཚོ་དེ། བྱང་ཨ་རིའི་ནང་ལོགས་ལ་བོད་པ་ཤེས་ཡོན་པ་དང་ཨ་ནི་དངོས་གནས་གཞུང་ཞབས་རྒན་པ་དང་དེ་འདྲ་མང་པོ་ཞེ་པོ་ཅིག་དེ་ལ་ཕེབས་ཡོད་རེད། ཨ་ནི་ད་སང་ཉིན་ན་ཡང་ང་ཚོ་དེ་ཚོ་ཡང་མཉམ་དུ་གྲོས་བསྡུར་ཅིག་བྱས་ནས་ད་ཁོ་རང་ཚོ་གི་དུ་བ་ནས་ད་ཁོ་ལས་ཀ་ག་རེ་བྱས་ནས་ད་ཁོ་མི་ཚང་གི་ཅིག་ལམ་ལུགས་དེ་ཚང་མ་ཡག་པོ་ཆགས་བསྡད་ཡོད་རེད་པ། ཁོ་ད་ཅིག་ད་འདི་ཡི་སོ་སོའི་ཚེ་ལག་ཡོད་བསྡད་པ་དེ་ང་ཚོའི་མཉམ་དུ་ལས་ཀ་བྱེད་དུས་ད་ང་ཚོ་ད་ན་དཀའ་ངལ་ག་རེ་འདུག་དེང་དུས་ཀྱི་ཤེས་ཡོན་འདི་ཨ་ནི་ང་ཚོ་བོད་ཡིག་ནང་ཆ་ཚང་བ་ཞིག་དགོས་ཀྱི་འདུག་ང་ཚོ་རྒྱུ་ཆ་ཡོད་མ་རེད་གོ། ཨ་ནི་དེ་འདྲ་ཞིག་ད་ལྟ་ང་ཚོ་གལ་ཆེ་ཤོས་ཅིག་ད་modern education་ཟེར་བ་རེད། དེང་རབས་ཀྱི་ཤེས་ཡོན་གྱི་ད་དེབ་500་ཞིག་བོད་ཡིག་ནང་ལ་ངེས་པར་དུ་ད་ང་ཚོ་ག་འདྲས་མ་དགོས་ག་འདྲས་བྱས་ནས་ཐབས་ཤེས་བྱས་ནས་དང་པོ་མིག་གི་ནུས་པ་དང་ཀློག་གི་ནུས་པ་ལ་བརྟེན་ནས་ཁོ་ཕབ་ཡ་བྱས། ཨ་ནི་འདི་བྱས་པ་ནི་དེ་ནས་ང་ཚོ་ཀློག་ལ་སློབ་སྦྱོང་སྤྲད་ན་ཨ་ནི་མ་འོངས་པ་ལ་ང་རང་ཚོའི་ཤེས་ཡོན་འཛམ་གླིང་གི་ག་འདྲས་འདྲ་བོ་ཅིག་ཡིན་པ་ནི་བོད་ཡིག་སྒང་ནས་ཆ་ཚང་རང་ཆས་ཕེབས་ཡག་ཅིག་བྱས་ཐུབ་ཡ་ཅིག་ལའང་དེ་འདྲས་ཅིག་ང་ཚོ་ལགས་སོ། ཤུགས་རྒྱག་ཐུབ་ན། ཨ་ནི་དགེ་བཤེས་ལགས་ད་སྐར་ཆ་ཁ་ཤས་མི་འདུག་ངའི་དྲི་བ་ཐ་མ་དེ། སྨོན་ལམ་རིག་གནས་དེ་ད་བོད་ནང་ལ་བཟོ་གི་ཡོད་པ་ཡིན་ན་འདྲ། སྤྱིར་བཏང་གཞན་པ་དང་མ་འདྲ་བ་ཁྱད་ཆོས་ག་རེ་ཡོད་རེད། ལགས། ཁྱད་ཆོས་དེ་དེ་རེད། ད་ང་ཚོའི་གི་སྤྱི་ཚོགས་ཀྱི་གནས་སྟངས་ག་འདྲས་ཅིག་ཡིན་པ་ན་ཆོས་ལུགས་རིག་གཞུང་ག་རེ་ཁོ་རང་ངོ་གདོང་གང་ཡིན་པ་དེ་ངོ་མ་གང་ཡིན་པ་དེ་ཚད་དང་ལྡན་པ་ཅིག་བཟོ་ཡ་དེ་དེ་རེད་ནའང་། ད་དེ་ཡིན་དུས་བཀག་རྒྱ་དང་དེ་འདྲའི་ཅི་ཡང་མེད་རྒྱུ་གི། ལགས་ལགས། ཆབ་སྲིད་རིག་གཞུང་ལྟ་གྲུབ་ད་ག་འདྲ་ཅིག་བཀག་རྒྱ་མེད་པ་ཅིག་ཁོ་རང་ངོ་གདོང་གང་ཡིན་པ་དེ་ཚད་དང་ལྡན་པ་ཅིག་བཟོ་ཡ་དེ་ང་ཚོ་ད་ལས་འགན་ད་གཙོ་བོ་རུ་དེ་བརྩི་གི་ཡོད་ལགས། ལགས་སོ། དེ་ད་ལྟ་ད་ག་ལེ་སྨོན་ལམ་རིག་གནས་ཐེངས་མ་དང་པོ་དེ་མར་པར་འགྲེམས་བྱས་རེད། ད་དེ་ལོ་གཅིག་གཉིས་ཀྱི་ནང་ལ་ཧ་ལས་པ་གི་ཡར་རྒྱས་འགྲོ་ཡ་གི་དེ་ཡོད་ན། ལགས་ཡོད་རེད་ཡོད་རེད། གདེང་ཚོད་ད་དེ། ཡོད་རེད། དཔེར་ན་རྣམ་པ་ཚོས་ཅིག་གཟིགས་ན་ཁ་སང་དེ་ཉིན་ལ་གཟིགས་བསྡད་རེད་པ། ད་ཁ་སང་རང་ང་ཚོ་ཨབ་ཌེ་ཊི་བྱས་པ་རེད། དེ་ད་ལྟ་དཔེ་འགྱུར་བ་འགྲོ་ཡོད་རེད། ལགས་སོ་ལགས་སོ། དེ་ནང་བཞིན་ང་ཚོ་ཟླ་བ་ཟླ་བ་ལ་འགྱུར་བ་འགྲོ་བསྡད་ཀྱི་རེད། ལགས་སོ་ལགས་སོ། དཔེ་ཆུང་ཆུང་ཞིག་སྤྲད་པ་ན་ད་དེ་རེད། ད་ལྟ་དེ་འདུག་ད་དེ་རེད། ད་ད་ལྟའི་ཆ་ལ་ལོ་གཅིག་ནང་ལ་ང་ཚོ་གི་བཙན་བྱོལ་ནང་ལ་རེད་པ། ང་ཚོ་གི་ཨེ་ནི་མེ་ཤན་བི་ཌི་ཡོ་ལོ་གཅིག་ནང་10-15་མ་བཟོ་ཐུབ་ཀྱི་མ་རེད། ད་ད་ལྟ་ལོ་གཅིག་གཉིས་ལ་ང་ཚོས་སྨོན་ལམ་AI་དེ་བེད་སྤྱོད་བཏང་བ་ཡིན་ན་ད་ཉི་མ་གཅིག་ནང་10-15་བཟོ་གི་རེད། ད་འདི་གམ་གྱི་ཁྱད་པར་ཡོད་རེད་ད། ལགས་སོ་ལགས་སོ། ཨ་ནི་དེ་ལེགས་འགྲུབ་ཡོང་ཡ་ལོ་ཁ་ཤས་ཀྱི་ནང་ལ་དེ་ང་ཚོ་བཙན་བྱོལ་གྱི་མི་འབོར་ཉུང་ཉུང་རེད། དེའི་སྒང་ལ་ང་ཚོ་AI་གི་དེ་མང་པོ་རིག་གཞུང་འཛིན་སྐྱོང་ལ་ཞབས་འདེགས་མང་པོ་བྱེད་ཐུབ་ཀྱི་ཡོད་ས་རེད། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་གཉིས་ཆ་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་སྨོན་ལམ་རིག་གནས་ཀྱི་སྐོར་ལ་བཀའ་མོལ་ལྷུག་པོ་གནང་བ་བཀའ་དྲིན་ཆེ། ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས། ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ང་ཚོའི་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།